ལ་ཤེས་འཇུག་རྣམ་གཉིས་དང་། མིང་ལ་ཤེས་འཇུག་རྣམ་པ་གཉིས། དེ་ལ་ཤེས་འཇུག་འགལ་བ་དང་། མི་འགལ་འགལ་ཞིང་མི་འགལ་བའི། རྣམ་པར་དབྱེ་བ་རྣམ་པ་བཞི། དེ་དག་མིང་དང་རིགས་ཀྱི་སྒྲ། མཁས་པ་རྣམས་ཀྱིས་གཉིས་སུ་ཕྱེ་ཞེས་པ་སྟེ། ད་འདིའི་སྔོན་ལ་མངོན་སུམ་ཟེར་བ་འདྲ་བོ། རྗེས་དཔག་ཟེར་བ་འདྲ་བོ། ཨ་ནི་ད་དེ་མང་པོ་ཆགས་པ་ཡིན་ཕྱིན་པ་ཡིན་དུས་དེ་ཚོ་ཐམས་ཅད་མིང་རེད་བ། མཚོན་བྱ་ཟེར་ན་ཡང་མིང་རེད། ཨ་ནི་མངོན་སུམ་ཟེར་ན་ཡང་མིང་རེད་བ། ད་ཡིན་དུས་ཨ་ནི་མིང་གི་སྐོར་གྱི་མ་ཤེས་རང་ཤེས་བྱུང་བ་རེད། བྱས་ཙང་མིང་ལ་ཤེས་འཇུག་རྣམ་པ་གཉིས་ཟེར་ཏེ། སྤྱིར་བཏང་ནས་མིང་ལ་ཤེས་པ་ཟེར་ན། དེ་ནི་འགྲེལ་པ་རྒྱག་རྒྱུ་ཡོད་པའི་མིང་དེ་འདྲས་ཡོད་རེད་ཟེར་བ་རེད། འཇུག་པ་ཟེར་ན། འགྲེལ་པ་ཙམ་ལ་རྒྱབ་པ་མེད་པ་ལ་ཡིན་ན་ཡང་དེ་འདྲས་གྲགས་བསྡད་པ་ཅིག་ཡོད་རེད་ཟེར་བ་རེད། གྲགས་བསྡད་པའི་མིང་། ཤེས་ཟེར་དུས། མིང་ལ་རིགས་མ་འདྲ་བ་གཉིས་ཡོད་རེད་བ། ཤེས་ཟེར་དུས་འགྲེལ་པ་རྒྱབ་པ་ཡོད་མཁན་གྱི་མིང་གཅིག་འཇུག་ཟེར་དུས། འཇིག་རྟེན་ན་དེ་འདྲར་གྲགས་གྲགས་བསྡད་པ་ཅིག་ལ་འགྲེལ་པ་རྩ་ནས་རྒྱག་རྒྱུ་མེད་ཀྱོག་མིང་དེ་མིང་རྣམ་པ་སྟེ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། དཔེར་ན། ཤིང་ཟེར་བ་དང་སངས་རྒྱས་ཟེར་བ་གཉིས་ཡོད་རེད་བ། ད་སངས་རྒྱས་ཟེར་བ་དེ་ལ་འགྲེལ་པ་རྒྱབ་རྒྱུ་ཡོད་རེད། བྱས་ཙང་འདི་ཤེས་པ་རྒྱུ་མཚན་ཅན་གྱི་མིང་རེད། དེ་ནི་ག་ས་འདི་སངས་རྒྱས་ཟེར་བ་དེ་ལ་འགྲེལ་པ་རྒྱབ་རྒྱུ་ཡོད་རེད་བ། བྱས་ཙང་ཤེས་པ་རྒྱུ་མཚན་ཅན་གྱི་མིང་བྱས། དེ་ནི་ཤིང་ཟེར་བ་ལྟ་བུ་དེ་ནི་འགྲེལ་པ་རྒྱག་ཡ་ཡོད་མ་རེད། དེ་ལ་འཇུག་པ་རྒྱུ་མཚན་ཅན་གྱི་མིང་ཟེར་བ་རེད། དེ་འདྲ་གཉིས་འདུག་བ། སྤྱིར་བཏང་ན་ད་མིང་ལ་ཤེས་འཇུག་རྣམ་པ་གཉིས་ཟེར། ད་ནམ་རྒྱུན་ང་ཚོས་ཨ་ནི་ལག་ལེན་སྐབས་ལ་མིང་བོད་རིགས་མང་པོ་བརྩི་གི་རེད་བ། མིང་བོད་རིགས་མང་པོ་བརྩི་བའི་སྐབས་སུ་ཨ་ནི་མིང་བེད་སྤྱོད་གཏོང་བའི་སྐབས་ལ་མིང་ཁ་ཤས་ནི་འགྲེལ་བ་རྒྱག་རྒྱུ་ཡོད་པའི་མིང་དེ་འདྲ་ཡོད་རེད། མིང་ཁ་ཤས་ནི་ཁོ་ལ་གྲགས་བསྡད་པ་ཅིག་ལ་འགྲེལ་བ་རྒྱག་རྒྱུ་མེད་པ་ཅིག་དཔེར་ན། ད་སངས་རྒྱས་ཟེར་བ་ལྟ་བུ་ཡིན་ན་མིང་རེད་དེ། དེ་འདྲ་ལ་འགྲེལ་བ་རྒྱབ་པ་ཡོད་རེད་བ། སངས་ཟེར་དུས་གང་ལ་སངས་རྒྱས་ཟེར་དུས་གང་ལ་མ་རིག་པ་གཉིད་འདྲ་བོ་དེ་ཆ་ཚང་སངས་ཚར་བ། སད་ཚར་བ། ད་གཉིད་སད་པ་རང་། གཉིད་སད་པ་ལ་སངས་རྒྱས་ཟེར་གྱི་འདུག་བ། ནམ་རྒྱུན། མེ་ཏོག་པད་མ་ཁ་ཕྱེ་བ་ལ་སངས་རྒྱས་ཟེར་གྱི་ཡོད་རེད། ཨ་ནི་གཉིད་སད་པ་ལ་ཡང་སངས་རྒྱས་ཟེར་གྱི་ཡོད་རེད། ད་དོན་དག་ལ་སྦྱར་ཡོང་དུས་ག་ལ་ཡང་མ་རིག་པའི་གཉིད་སད་པ་ཡིན་དུས་དེ་ནི་སངས་རྒྱས། ཤེས་བྱ་ཚང་མ་ཤེས་པ་ཡིན་དུས་དེ་ནི་སངས་རྒྱས་ཟེར་གྱི་འདུག་འོ་དེ་འདྲའི་གི་འགྲེལ་བ་རྒྱབ་ཀྱི་ཡོད་རེད་ཟེར་བ་རེད། ད་བུམ་པ་ཟེར་བ། ཁང་པ་ཟེར་བ། ཅོག་ཙེ་ཟེར་བ་དེ་ཚོ་གྲགས་བསྡད་པ་རེད་མ་གཏོགས་པའི་འགྲེལ་བ་རྒྱག་ཡ་མེད་རྒྱུ་མིང་རེད་ཟེར་བ་རེད། དེ་འདྲའི་མང་གཉིས་ཡོད་རེད། ད་ཅི་མདོར་བསྟན་པ་རེད་བ། དེ་ནས་ད་རྒྱས་པར་བཤད་དུས་དེ་ལ་ཤེས་འཇུག་འགལ་བ་དང་མི་འགལ་འགལ་ཞིང་མི་འགལ་བའི་ཟེར་དུས་ད་ཤེས་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་ཅན་མིང་དེ་ལ་རྒྱས་བཤད་འདྲ་བོ་བྱས་པ་ཡིན་ན་འདི་འདྲ་ཡོང་གི་རེད་ཟེར་བ་རེད། ཤེས་འཇུག་འགལ་བ། ཤེས་འཇུག་འགལ་བ་ཟེར་ན། གྲགས་ནས་གྲགས་བསྡད་པ་ཅིག་ལ་འགྲེལ་བ་བརྒྱབ་བཞག་པ་ཡིན་ན། འགྲེལ་བ་བརྒྱབ་ཁག་པོ་ཆགས་འགྲོ་གི་རེད། མདོར་ན་ཤེས་འཇུག་ཟེར་ན། དེ་ནས་འགྲེལ་བ་བརྒྱབ་རྒྱུ་དང་གྲགས་པ་དང་འགྲེལ་བ་རྒྱག་ཡས་གཉིས་པོ་དེ་གཞི་མཐུན་མེད་པ་འདྲ་པོ་ཅིག་མདོར་ན་ཤེས་འཇུག་འགལ་བ་དང་གྲགས་ནས་གྲགས་བསྡད་པ་ཅིག་ལ་འགྲེལ་བ་བརྒྱབ་རྒྱུ་མེད་བསྡད་མཁན་ཅིག་དཔེར་ན། བྱ་ལུག་རྫི་མོ་ཟེར་དེ་རེད་ཟེར། བྱ་ལུག་རྫི་མོ། བྱ་ལུག་རྫི་མོ་ཟེར་དེ་ལ། ཡིན་རྒྱུ་ནི་བྱ་ལུག་རྫི་ཟེར་ཏེ། བྱ་ལུག་རྫི་ཟེར་སྔོན་ཆད་ལུག་གི་རྫི་བོ་ཟེར་ན་ལུག་གི་རྗེས་ལ་འགྲོ་མཁན་མི་དེ་ལ་ཟེར་དགོས་རེད་བ། བྱ་དེ་ལ་ལུག་རྫི་ཟེར་གྱི་ཡོད་ས་རེད། བྱ་ལུག་རྫི་མ་ཟེར་གྱི་ཡོད་ས་རེད། ད་ལུག་གི་རྗེས་རྗེས་འགྲོ་བསྡད་ཡོད་ཀྱི་རེད་བ། བྱས་ཙང་འགྲེལ་བ་ཅིག་རྒྱབ་ཀྱི་ཡོད་རེད། འགྲེལ་བ་ཅིག་ད་ལུག་རྫི་ཡིན་པའི་འགྲེལ་བ་འདྲ་བོ་རྒྱབ་ཀྱི་ཡོད་རེད་དེ། གྲགས་རྒྱུ་དེ་བྱ་ཅིག་ལ་གྲགས་བསྡད་ཡོད་རེད། དེ་འདྲ་གི་ད་མདོར་ན་ཤེས་འཇུག་འགལ་བ་ཟེར་ན་ཤེས་པ་དང་འཇུག་པ་གཞི་མཐུན་མི་སྲིད་པ། གྲགས་པ་དང་འགྲེལ་བ་བརྒྱབ་པ་གཉིས་པོ་དེ་གཞི་མཐུན་མི་སྲིད་པ། དེ་རེད་བ། ཤེས་འཇུག་འགལ་བ་དང་གྲགས་བསྡད་པ་ཅིག་ལ་འགྲེལ་བ་བརྒྱབ་ཞེས་པའི་དོན་དག་དེ་གཞི་མཐུན་མི་སྲིད་པ། གཅིག་གི་སྟེང་ནས་ཡོང་མི་ཤེས་པ་ལྟ་བུ་ཅིག་ཡང་ན་ཤེས་འཇུག་འགལ་བ་ཟེར་དུས། གྲགས་པ་ཅིག་ལ་འགྲེལ་བ་བརྒྱབ་རྒྱུ་མེད་ཀྱོག་ཟེར་བ་རེད། སྤྱིར་བཏང་ནས་མིང་དེ་འདྲ་ཅིག་ཡོང་གི་རེད་ཟེར་བ་རེད། དཔེར་ན་བྱ་ལུག་རྫི་མོ་ཟེར་དེ་ལ། བྱ་གཅིག་ལ་ལུག་རྫིའི་མིང་ཐོགས་བསྡད་ཡོད་རེད་བ། བྱ་གཅིག་ལ་ལུག་རྫིའི་མིང་ཐོགས་བསྡད་དུས་གང་ལ། བྱ་དེ་ལ་གྲགས་བསྡད་ཡོད་རེད་དེ། འགྲེལ་བ་དམིགས་བསལ་རྒྱབ་ཡས་ཡོད་མ་རེད་ཟེར་བ། དེ་འདྲའི་བྱས་ནས་མིང་དེ་འདྲའི་ཅིག་ཡོང་གི་རེད་ཟེར་བ་རེད། མི་འགལ་བ་ཟེར་དུས། འགྲེལ་བ་ཡང་རྒྱབ་རྒྱུ་ཡོད་མཁན། གྲགས་ཡང་གྲགས་བསྡད་མཁན་ཅིག་ཡོང་གི་རེད་ཟེར། མི་འགལ་བ་ཟེར་དུས་གྲགས་པ་ལ་གྲགས་ཡང་གྲགས། འགྲེལ་བ་ཡང་རྒྱབ་རྒྱུ་ཡོད་རྒྱུ། དཔེར་ན་ཐམས་ཅད་མཁྱེན་པ་ལྟ་བུ་རེད་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཐམས་ཅད་མཁྱེན་པ་ཟེར་ནས་ལབ་ཀྱི་རེད་བ། དེ་འདྲའི་མིང་དེ་སངས་རྒྱས་བཅོམ་ལྡན་འདས་ལ་གྲགས་གྲགས་ཡོད་རེད་ལ། འགྲེལ་བ་ཡང་རྒྱབ་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་མི་འགལ་ཟེར་ད་མིང་མ་འདྲ་བ་གཉིས་བྱུང་བ་རེད་བ། འགལ་ཞིང་མི་འགལ་བ་ཟེར་དུས་འགལ་ཞིང་མི་འགལ་བ་ཟེར་དུས། འགལ་ཞིང་མི་འགལ་བ་ཟེར་ན་ད་དེ་ག་རེ་ཟེར་བ་རེད་ཟེར་ན། འགལ་ཞིང་མི་འགལ་བ་ཟེར་དུས་ག་ལ། དེ་ནས་ཤེས་འཇུག་འགལ་ཞིང་ཤེས་འཇུག་མི་འགལ་བ་ཟེར་གྱི་རེད། ད་དཔེར་ན་འཚོ་བྱེད་ཟེར་བའི་མིང་དེ་འཚོ་བྱེད་ཟེར་བའི་མིང་དེ། ཤེས་འཇུག་འགལ་ཞིང་ཤེས་འཇུག་མི་འགལ་བ་རེད་ཟེར་གྱི་རེད། ད་དེ། འགལ་ཞིང་མི་འགལ་བ་ཟེར་དུས་ད་འཚོ་བྱེད་ཞེས་པ་ལྟ་བུའི་མིང་དེ་ཤེས་འཇུག་འགལ་འགལ་མཁན་ཤེས་འཇུག་མི་འགལ་མི་འགལ་མཁན་གྱི་ཤེས་འཇུག་འགལ་ཞིང་ཤེས་འཇུག་མི་འགལ་བའི་མིང་རེད་ཟེར་གྱི་རེད། བྱས་ཙང་འདི་ལ་མུ་གསུམ་འདྲ་བོ་ཆགས་འགྲོ་གི་འདུག་བ། འཚོ་བྱེད་ཟེར་བའི་མིང་དེ། མཚོ་ལས་སྐྱེས་པ་ཡིན་ཙང་མཚོ་སྐྱེས་ཟེར། འགྲེལ་བ་བརྒྱབ་ན་མཚོ་ལས་སྐྱེས་པ་ཡིན་ཙང་མཚོ་སྐྱེས་ཟེར་བ། ཨ་ནི་གྲགས་ས་དེ་པདྨ་ལ་གྲགས་བསྡད་ཡོད་རེད། མཚོ་སྐྱེས་ཞེས་པའི་འགྲེལ་བ་བརྒྱབ་ན་མཚོ་ལས་སྐྱེས་པ་ཡིན་པ་ལ་གྲགས་ས་དེ་པདྨ་ལ་གྲགས་བསྡད་ཡོད་རེད་བ། ད་དེ་འདྲའི་མཚོ་སྐྱེས་མིང་ལ་ཨ་ནི་མུ་གསུམ་ཡོད་རེད་ཟེར་བ་རེད། ཨ་ནི་གྲགས་བསྡད་པ་དེ་ལ་འགྲེལ་བ་རྒྱབ་རྒྱུ་མེད་ཀྱོ། དེ་ནས་ས་ཡི་སྟེང་དུ་སྐྱེས་པའི་མེ་ཏོག་པདྨ་ལྟ་བུ་ལ། ས་ཡི་སྟེང་དུ་སྐྱེས་པའི་མེ་ཏོག་པདྨ་ལ་མཚོ་སྐྱེས་ཞེས་པའི་མིང་གྲགས་ཡོད་རེད་དེ། འགྲེལ་བ་རྒྱག་ཡ་ཡོད་མ་རེད་ཟེར་བ་རེད། ཨ་ནི། ཆུའི་ནང་ལ་ཡོད་པའི་སྦལ་པ་ལྟ་བུ་ལ་མཚོ་ལས་སྐྱེས་པ་ཟེར་འགྲེལ་བ་རྒྱབ་ཀྱི་ཡོད་རེད་དེ། པདྨ་ཟེར་ན་གྲགས་ཡོད་མ་རེད་ཟེར་བ་རེད། ད། ཆུའི་ནང་ལ་སྐྱེས་པའི་པདྨ་དེ་ལ་འོ་ད་གྲགས་པདྨ་གྲགས་ཡོད་རེད་ལ། གྲགས་མཚོ་སྐྱེས་ཟེར་ན་གྲགས་ཡོད་རེད་ལ། འགྲེལ་བ་ཡང་མཚོ་ལས་སྐྱེས་པ་དེ་རྒྱབ་ཀྱི་ཡོད་རེད་ཟེར་གྱི་རེད། དེ་འདྲའི་བྱེད་དུས་ཨ་ནི་གོང་གི་ཆ་ཚང་སྡོམ་བྱས་པ་ཡིན་ན་ཨ་ནི། རྣམ་པར་དབྱེ་བ། ད་དེ་འདྲའི་གི་དབྱེ་བ་ཆ་ཚང་སྡོམ་བྱས་པ་ཡིན་ན་ཨ་ནི་མིང་དེ་ལ་རིགས་མ་འདྲ་བ་རྣམ་པ་བཞི་ཡོད་རེད་ཟེར་གྱི་རེད། ཤེས་འཇུག་འགལ་བ་དང་གཅིག་ཤེས་འཇུག་མི་འགལ་བ་དང་གཉིས། འགལ་བ་དང་། ཤེས་འཇུག་དེ་རེད་བ། འགལ་ཞིང་མི་འགལ་བ་ཟེར་ན་འཇུག་པ་འགལ་ལ་ཤེས་པ་མི་འགལ་བ། ཤེས་པ། འཇུག་པ་འགལ་ལ་ཤེས་པ་མི་འགལ་བ་རེད་བ། དེ་ནི་ཡང་ཤེས་པ་འགལ་ལ་འཇུག་པ་མི་འགལ་བ་ཟེར་དེ་འདྲའི་དེ་བསྡོམས་ན་རྣམ་པ་མ་འདྲ་བ་བཞི་ཆགས་ཀྱི་རེད་ཟེར་བ་རེད། ད་མིང་ལ་དེ་འདྲ་འབྱུང་གི་རེད་ཟེར་བ་རེད། ད་དེ་ཚོ་ཚུར་བསྡུས་བྱས་པ་ཡིན་ན་ཡང་མིང་དེ་གཉིས་ལ་ཆགས་འགྲོ་གི་རེད་ཟེར་བ་རེད། དེ་དག་མིང་དང་རིགས་ཀྱི་སྒྲ་ཟེར། ད་དེ་འདྲའི་མིང་བཞི་པོ་དེ་ཚུར་བསྡུས་བྱས་པ་ཡིན་ན་དེ་ལྟ་བུའི་ཤེས་པ་དང་ཤེས་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་མིང་དེ་དག་ཚུར་བསྡུས་བྱས་པ་ཡིན་ན་མིང་གི་སྒྲ་དང་རིགས་ཀྱི་སྒྲ་གཉིས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། མིང་གི་སྒྲ་ཟེར་དུས་དེ་ནས་སྤྱི་དང་འབྲེལ་བ་མེད་པའི་མིང་དེ་ལ་ཟེར་བ་རེད། དཔེར་ན་ལྷས་སྦྱིན་ཟེར་འདྲ་བོ། ཆུ་སྦྱིན་ཟེར་བ། བཀྲ་ཤིས་སྐར་མ་ཟེར་བ་འདྲ་བོ། སྤྱི་དང་འབྲེལ་བ་མེད་པའི་མིང་དེ་ལ། རིགས་ཀྱི་སྒྲ་ཟེར་ན་ཤིང་ཟེར་བ་ལྟ་བུ། བུམ་པ་ཟེར་བ་ལྟ་བུ། སྤྱི་དང་འབྲེལ་བའི་མིང་དེ་ཚོ་རེད། ཨོ་དེ་འདྲ་གཉིས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་འདི་མན་ཆད་ནི་མངོན་སུམ་མ་ཡིན་པ་ལ་མངོན་སུམ་ཡིན་ལབ་མཁན་དེ་འདྲའི་བྱུང་བ་རེད་བ། མངོན་སུམ་ཚད་མ་མ་ཡིན་པ་ལ་མངོན་སུམ་ཚད་མ་ཡིན་ལབ་མཁན་དེ་འདྲའི་བྱུང་བ་རེད་བ། ད་དེ་ཚོ་དེ་ནི་བཀག་གི་ཡོད་རེད། ཡུལ་དུས་རྣམ་པ་འཁྲུལ་བ་ཡིས། མངོན་སུམ་ཚད་མར་འདོད་པ་ཡོད། རང་མཚན་མེད་ཕྱིར་མངོན་སུམ་མིན། རྟགས་ལས་ངེས་ན་རྗེས་དཔག་སྲིད། ཅེས་པ་སྟེ། ཡུལ་འདི་ཡུལ་འཁྲུལ་བའི་ཆ། དུས་འཁྲུལ་བའི་ཆ། རྣམ་པ་འཁྲུལ་བའི་ཆ་ཟེར་ན་ད། དེ་ནི་གསུམ་ཡོང་གི་འདུག་བ། འདི་གསུམ་ཀ་མངོན་སུམ་རྩ་ནས་མ་རེད་དེ། ད་ཡུལ་ལ་འཁྲུལ་སོང་བའི་སེམས་དེའང་འདིའི་སྐབས་ཀྱི་ཡུལ་ལ་འཁྲུལ་སོང་བའི་སེམས། དུས་ལ་འཁྲུལ་སོང་བའི་སེམས། རྣམ་པ་ལ་འཁྲུལ་སོང་བའི་སེམས་ཟེར་ན་ད། དེ་ནི་སེམས་གསུམ་ཡོང་གི་རེད་བ། དཔེར་ན་ཡུལ་ལ་འཁྲུལ་བའི་སེམས་ཟེར་དུས་དེ་རེད། ག་སོ་རེད། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ད་ཧ་མ་གོ་ཡོད་མ་རེད་པ། ནོར་བུའི་འོད་མཐོང་ཡོང་དུས་སྐབས་ལ། ནོར་བུའི་འོད་མཐོང་དུས་སྐབས་ལ་ནོར་བུ་རེད་འདུག་བསམ་པའི་བསམ་བློ་འབྱུང་གི་རེད་བ། འདི་བསམ་བློ་དེ་མངོན་སུམ་ཚད་མ་རེད་ཟེར་ནས་མངོན་སུམ་ཚད་མར་འདོད་པ། འདོད་པ་ཟེར་ན་ཁས་ལེན་པ་རེད། མངོན་སུམ་ཚད་མ་ཡིན་ཅེས་ཁས་ལེན་བྱེད་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་བྱས་ཙང་དེ་ཡུལ་ལ་འཁྲུལ་བ་རེད་བ། ཡུལ་དེ། ཡུལ་ད་བ་རེད། ད་ཡུལ་ལ་འཁྲུལ་བ་དེ་འདི་འདྲ་བྱེད་ཀྱི་འདུག་ཨ། ཡུལ་ལ་འཁྲུལ་བ་ཟེར་དུས་དེ་ནི་ནོར་བུའི་འོད་མཐོང་ཡོང་དུས་སྐབས་ལ་ནོར་བུ་རེད་འདུག་བསམ་པའི་ཨ་ནི་བསམ་བློ་དེ་མངོན་སུམ་ཚད་མར་འདོད་པ་ཡོད་ཟེར་ན་མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་དངོས་གནས་བྱས་ན་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་ཡུལ་ལ་འཁྲུལ་སོང་བ་རེད་བ། མངོན་སུམ་ཚད་མ་རྩ་ནས་རེད་ཡོད་མ་རེད། ཡིན་ན་ཡང་ཁོ་མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་གཅིག་བྱས། དུས་ལ་འཁྲུལ་བ་ཟེར་དུས། མཚན་དཀྱིལ་དང་ཉིན་དཀྱིལ་གཉིས་འཁྲུལ་ནས། ཉིན་གུང་གི་བུ་ཚ། ཉིན་གུང་གི་བུ་རྨི་ལམ་བཏང་བའི་སེམས་དེ་ཟེར་བ་རེད། དེ་ནི་ཡང་མངོན་སུམ་ཚད་མ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད། དཔེ་ཆའི་ནང་ལ་མཚན་ཕྱེད་དང་ཉིན་ཕྱེད་ཟེར་བ། མཚན་ཕྱེད་ཀ་ཏག་ཏག་དང་ཉིན་ཕྱེད་ཀ་ཏག་ཏག་གཅིག་ཡིན་པར་བསམ་ནས། དེ་ནི་ཉིན་གུང་གི་བུ་རྨི་ལམ་བཏང་མཁན་གྱི་སེམས་དེ་མངོན་སུམ་ཚད་མ་ཡིན་ལབ་ཀྱི་འདུག་ཟེར་བ་རེད། ད་དུས་ལ་འཁྲུལ་བ། རྣམ་པ་ལ་འཁྲུལ་བ་ཟེར་དུས། ཨ་ནི་དུང་སེར་པོ་འཛིན་པའི་མིག་གི་སེམས་དེ། ཨ་ནི་དུང་གི་དབྱིབས་ལ་ཨ་ནི་མངོན་སུམ་ཚད་མ་ཡིན་ཟེར་འདི་འདྲའི་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་འདི་སེམས་གསུམ་ཆར་དངོས་གནས་བྱས་ན་མངོན་སུམ་ཚད་མ་རྩ་ནས་རེད་ཡོད་མ་རེད། ཡིན་ན་ཡང་ཁོ་མངོན་སུམ་ཚད་མ་ཡིན་ཟེར་ནས་ད་བོད་པ་དེ་ཚོས་ལབ་ཀྱི་འདུག་ཟེར་བ་རེད། ད་དེ་བཀག་དགོས་རེད་བ། རང་མཚན་མེད་ཕྱིར་ཟེར། ད་དང་པོ་རང་མཚན་མེད་ཕྱིར་ཟེར་ན། རྣམ་པ་ཤར་བཅུག་མཁན་གྱི་རྣམ་པ་ཁོ་རང་གི་བཟོ་ལྟ་འདྲ་བོ་ཅིག་བློ་ལ་ཤར་བཅུག་མཁན་གྱི་དོན་རང་མཚན་གྱི་དངོས་པོ་མེད་པ་ཡིན་ཙང་ཟེར་བ་རེད། དེ་ནས་ནོར་བུའི་འོད་ལ་ནོར་བུ་འཛིན་པའི་བསམ་བློ་དེ་མངོན་སུམ་ཚད་མ་མིན་ཟེར་བ་རེད། དཔེར་ན། ནོར་བུའི་འོད་ལ་ནོར་བུ་འཛིན་པའི་བསམ་བློ་དེ་མངོན་སུམ་ཚད་མ་མ་རེད། ག་རེ་ཟེར་ན་རང་མཚན་མེད་ཕྱིར་ཟེར་ན། བཟོ་ལྟ་བློ་ལ་ཤར་བཅུག་མཁན་གྱི་ཨ་ནི་དོན་རང་མཚན་ནོར་བུ་ཅིག་ཡོད་མ་རེད་ཟེར་བ་རེད། ཨ་ནི་མཚན་དཀྱིལ་དང་ཉིན་དཀྱིལ་གཉིས་འཁྲུལ་ནས་ཉིན་གུང་གི་བུ་རྨི་ལམ་བཏང་བའི་ཉིན་གུང་གི་བུ་རྨི་ལམ་བཏང་བའི་སེམས་དེ་མངོན་སུམ་ཚད་མ་མ་རེད། ག་རེ་ཟེར་ན་དེ་འདྲའི་བློ་དེ་ལ་བཟོ་ལྟ་ཤར་བཅུག་མཁན་གྱི་ཉིན་གུང་གི་བུ་ཅིག་ཡོད་མ་རེད་ཟེར་བ་རེད། དེ་ནི་ད་གསུམ་པ་དེ་རེད་བ། དུང་སེར་པོ་འཛིན་པའི་མིག་གི་སེམས། དུང་སེར་པོ་འཛིན་པའི་དུང་སེར་པོ་མཐོང་བའི་མིག་གི་སེམས་དེ། ཟེར་བ་རེད། དེ་ནི་ད་གསུམ་པ་དེ་རེད་བ། དུང་སེར་པོ་འཛིན་པའི་མིག་གི་སེམས། དུང་སེར་པོ་འཛིན་པའི་དུང་སེར་པོ་མཐོང་བའི་མིག་གི་སེམས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཟེར་དེ་མངོན་སུམ་ཚད་མ་མ་རེད་ཟེར་བ་རེད། གལ་སྲིད་དུང་སེར་པོ་འཛིན་པའི་མིག་གི་སེམས་དེ་དུང་གི་དབྱིབས་ལ་མངོན་སུམ་ཚད་མ་ཡིན་ན། དུང་གི་ཁ་དོག་ལ་ཡང་མངོན་སུམ་ཚད་མ་ཡིན་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ད་རང་མཚན་མེད་ཕྱིར་ཟེར་ན། དུང་སེར་པོ་འཛིན་པའི་མངོན་སུམ་དེ་ལ་རྣམ་པ་ཤར་བཅུག་མཁན་གྱི་དུང་གི་དེ་ནི་ཁ་དོག་ཅིག་མེད་པ་ཡིན་ཙང་། དེ་ནི་ད་ལྟ་དེ་དེ་ནི་དུང་སེར་པོ་ལ་དུང་སེར་པོ་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་མིན་ཟེར་བ་རེད། ད་དེ་ནི་མངོན་སུམ་ཚད་མ་རྩ་ནས་མ་རེད་ཟེར་བ་རེད། ཡིན་ན་ཡང་རྟགས་ལས་ངེས་ནས་རྗེས་དཔག་སྲིད་ཟེར་དུས། ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་ཨ་ནི་ས་ཆ་དེར་ནོར་བུ་ཡོད་པར་ངེས་པ་སྟེ། ནོར་བུ་ཡོད་པར་ཧ་གོ་ན། ཨ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་སུ་བློ་དེ་རྗེས་དཔག་ཚད་མ་ཡོང་སྲིད་ཀྱི་རེད་ཟེར་བ་རེད། འོ་དེ་འདྲས་བྱས་ནས་དེ་ནས་ཁ་ཤས་ལབ་ཀྱི་འདུག་ཟེར་བ་རེད། ཡང་ཁ་དོག་འཛིན་པ་རེག་བྱ་ལ་མངོན་སུམ་ཡིན་ཞེས་ལ་ལ་སྨྲ། སྐྱེ་མཆེད་རྣ་བས་མི་ཤེས་པའི་རྒྱུ་ཆོས་མངོན་སུམ་ཡིན་པར་འཁྲུལ་ཟེར། ཡང་ཁ་ཤས་འདི་ལབ་ཀྱི་འདུག་ཟེར་བ་རེད། དུང་གི་ཁ་དོག་འཛིན་པའི་ཟེར། ད་དུང་གི་ཁ་དོག་འཛིན་པ་ཟེར་ན། དུང་གི་ཁ་དོག་མཐོང་བའི་མིག་གི་སེམས་དེ། དུང་གི་རེག་བྱ་འཇམ་པ་ལ་མངོན་སུམ་ཚད་མ་ཡིན་ཞེས་ཨ་ནི་བོད་པ་ལ་ལ་སྨྲ། བོད་པ་ཁ་ཤས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། རེག་བྱ་ཟེར་ན་ཨ་ནི་ལུས་ཀྱི་ཤེས་པས་མྱོང་བར་བྱ་བ་དེ་ལ་ཟེར་གྱི་རེད་བ། ལུས་ཀྱི་ཤེས་པས་མྱོང་བར་བྱ་བ། དཔེར་ན་མིག་གི་སེམས་ཀྱི་ཡུལ་དེ་ལ་གཟུགས་ཟེར་གྱི་རེད་བ། རྣ་བའི་སེམས་ཀྱི་ཡུལ་དེ་ལ་སྒྲ་ཟེར་གྱི་རེད་བ། སྣའི་སེམས་ཀྱི་ཡུལ་དེ་ལ་དྲི། ལྕེའི་སེམས་ཀྱི་ཡུལ་ལ་རོ། ཨ་ནི་ལུས་ཀྱི་སེམས་ཀྱི་ཡུལ་ལ་རེག་བྱ་ཟེར་གྱི་རེད། དེ་རེག་བྱ་དེ་ལ་རེག་བྱ་འཇམ་པོ། རེག་བྱ་རྩུབ་པོ་ཡོང་གི་རེད་བ། རེག་པར་བྱ་བ། ད་དེ་འདྲས་ཟེར་གྱི་རེད། བྱས་ཙང་། དུང་གི་ཁ་དོག་འཛིན་པའི་མིག་གི་སེམས་དེ། དུང་གི་རེག་བྱ་འཇམ་པ་ལ་མངོན་སུམ་ཚད་མ་ཡིན་ཞེས་བོད་ལ་ལ་སྨྲ་ཟེར་བ་རེད། དེ་འགྲིག་ལབ་ཀྱི་འདུག་སྟེ་འགྲིག་ཡོད་མ་རེད་ཟེར་བ་རེད། སྐྱེ་མཆེད་རྣ་བས་མ་ཤེས་པས། དེ་ལབ་མཁན་སྐྱེ་མཆེད་རྣ་བས་མ་ཤེས་པས་ཟེར་དུས། དེ་ལབ་མཁན་གྱི་བོད་པ་དེ། མིག་གི་སེམས་ཀྱི་ཡུལ་དང་། ལུས་ཀྱི་སེམས་ཀྱི་ཡུལ་གཉིས་ཀྱི་ཁྱད་པར་ཧ་མ་གོ་ནས་ལབ་བཞག་པ་རེད་ཟེར། སྐྱེ་མཆེད་རྣ་བས་མ་ཤེས་པས་ཟེར་ན། མིག་གི་སེམས་ཀྱི་ཡུལ་དང་། ལུས་ཀྱི་སེམས་ཀྱི་ཡུལ་གཉིས་ཀྱི་ཁྱད་པར་ཧ་མ་གོ་ནས། ཨ་ནི་མིག་གི་སེམས་ཀྱི་ཡུལ་དེ་དེ་ནི་རེག་བྱ་ཡིན་ཟེར་ནས་ལབ་བཞག་པ་རེད་ཟེར་བ་རེད། དངོས་གནས་བྱས་ན། རེག་བྱ་དེ་ལུས་ཀྱི་སེམས་ཀྱི་ཡུལ་རེད། གཟུགས་དེ་མིག་གི་སེམས་ཀྱི་ཡུལ་རེད། ཨ་ནི་མིག་གི་སེམས་ཀྱི་ཡུལ་དང་ལུས་ཀྱི་སེམས་ཀྱི་ཡུལ་གཉིས་ཀྱི་ཁྱད་པར་དེ་ཧ་གོ་ན་དེ་འདྲ་རྩ་ནས་ལབ་དགོས་མ་རེད་ཟེར་བ་རེད། ད་ལྟ་དུང་གི་ཁ་དོག་འཛིན་པའི་མིག་ཤེས་དེ་དུང་གི་རེག་བྱ་ལ་ཚད་མ་ཡིན་ཟེར་དུས། ད་མིག་གི་སེམས་ཀྱི་ཡུལ་དང་ལུས་ཀྱི་སེམས་ཀྱི་ཡུལ་གཉིས་ཀྱི་བར་ལ་ཁྱད་པར་ཧ་མ་གོ་ནས་ལབ་བཞག་པ་རེད་ཟེར་བ་རེད། གལ་སྲིད་དངོས་གནས་དྲང་གནས་དེ་འདྲ་ཡིན་པ་ཡིན་ན། དེ་ནི་ ལུས་ཀྱི་སེམས་སྐྱེས་པ་ལ་ལུས་ཀྱི་དབང་པོ་དེ་ལ་ལས་ཀ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་བྱས། ཨ་ནི་ད་ལྟ་དེ་དེ་རེད་བ། ག་སོ་རེད། དུང་གི་ཁ་དོག་འཛིན་པའི་མིག་ཤེས་དེ་དེ་ནི་ལུས་ཀྱི་སེམས་ཆགས་འགྲོ་གི་རེད། ག་རེ་ཟེར་ན་རེག་བྱ་འཛིན་པ་རེད་ཅེས་པ་རེད། དེ་ནི་འོ་ན་ད་ཁོའི་དོགས་པ། འོ་ན་དུང་གི་ཁ་དོག་མཐོང་ཚར་བའི་རྗེས་སུ་དུང་འདི་ལ་རེག་བྱ་འཇམ་པོ་འདི་ལྟ་བུ་ཡོད། རྩུབ་པོ་འདི་ལྟ་བུ་ཡོད་ཟེར་དྲན་གྱི་འདུག་བ། དེ་ག་རེ་རེད་ལབ་དུས། འོ་ད་འདི་མངོན་སུམ་གྱི་རྗེས་དཔག་མ་རེད། རྒྱུ་ཆོས་རྗེས་དཔག་གི་བྱེད་པ་རེད་ཟེར་བ་རེད། རྒྱུ་ཆོས་རྗེས་དཔག་རྒྱུ་ཆོས་རྗེས་དཔག་ཟེར་ན། ཨ་ནི་དུས་མཉམ་པའི་སྐྱེ་མཆེད། དུས་མཉམ་དུ་ཡོད་པའི། དཔེར་ན་དུས་མཉམ་དུ་ཡོད་པའི་ཨ་ནི་སྐྱེ་མཆེད། དུང་གི་རེག་བྱའི་དུང་གི་ཁ་དོག་གི་རྟགས་ལ་བརྟེན་ནས་དུས་མཉམ་དུ་དུང་གི་སྟེང་དུ་དུང་གི་རེག་བྱ་ཡོད་པར་དཔོག་པའི་རྗེས་དཔག་ཚད་མ་དེ་ལ་རྒྱུ་ཆོས་རྗེས་དཔག་ཚད་མ་ཟེར་གྱི་རེད། དེ་ནས་རྒྱུ་ཆོས་རྗེས་དཔག་ཚད་མ་ལ་མངོན་སུམ་ཚད་མ་ཡིན་པར་འཁྲུལ་ནས་ལབ་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་འདི་ལྟ་དུང་གི་ཁ་དོག་ལ་ཚད་མ་ཡིན་ན་དུང་གི་རེག་བྱ་ལ་ཚད་མ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་ཁ་ཤས་ཀྱིས་མངོན་སུམ་ཡིན་པ་ལ་མངོན་སུམ་མ་རེད་ཟེར་མཁན་དེ། ད་ད་གིན་ཡུལ་དུས་རྣམ་པར་འཁྲུལ་བ་ཡི་མངོན་སུམ་ཚད་མར་འདོད་པ་ཡོད་ཟེར་ཏེ་མངོན་སུམ་རྩ་ནས་མ་རེད་དེ་མངོན་སུམ་ཡིན་ལབ་ཀྱི་ཡོད་རེད། ད་ཡང་མངོན་སུམ་དངོས་གནས་ཡིན་བཞིན་དུ་མངོན་སུམ་མ་ཡིན་ལབ་མཁན་ཅིག་འདུག་ཨ་ཟེར་བ་རེད། རྟོག་པ་ཡུལ་དུས་འཁྲུལ། རྟོག་པ་ཡུལ་དུས་རྣམ་པ་ལ་འཁྲུལ་བའི་མངོན་སུམ་འགོག་ཅེས་ཟེར། རྟོག་པ་ཡུལ་ལ་འཁྲུལ་བ། རྟོག་པ་ཡུལ་ལ་འཁྲུལ་བའི་སྐབས་ཀྱི་མིག་ཤེས་དེ་མངོན་སུམ་ཡིན་པར་འགོག་ཟེར། ད་ཚང་མར་འདུག་བསྡད་པ་རེད། རྟོག་པ་དེ་སྟེང་གི་ས་བཅད་ཆུ་དེ་འོག་ཐམས་ཅད་ལ་སྦྱར། རྟོག་པ་ཡུལ་ལ་འཁྲུལ་བའི་སྐབས་ཀྱི་མིག་གི་སེམས་དེ་མངོན་སུམ་ཡིན་པར་འགོག། རྟོག་པ་དུས་ལ་འཁྲུལ་བའི་སྐབས་ཀྱི་མིག་ཤེས་དེ་མངོན་སུམ་ཡིན་པར་འགོག། རྟོག་པ་དུས་ལ་འཁྲུལ་བའི་སྐབས་ཀྱི་མིག་གི་སེམས་དེ་མངོན་སུམ་ཡིན་པར་འགོག་ཟེར་བ་རེད། ག་རེ་ཟེར་ན་ཁོང་ཚོས་འདི་ལབ་ཀྱི་འདུག་ཨང་། རྟོག་པ་ཡུལ་ལ་འཁྲུལ་བ་ལ་དཔེ་བྱས་ན། ད་རྟོག་པ་ཡུལ་ལ་འཁྲུལ་བ་འདྲ་བོ་ཇི་འདྲ་བྱས་ནས། སེམས་རྣམ་རྟོག་དེ་སྒོ་ཁྱབ་ཀྱི་བུམ་པ་དང་ཁང་པའི་ནང་གི་བུམ་པ་གཉིས་ལ་འཁྲུལ་ནས་ཟེར་བ་རེད། སེམས་ཀྱིས་ད་སྒོ་ཁྱབ་ཀྱི་བུམ་པ་དང་། ཕྱི་ལོགས་ཀྱི་བུམ་པ་དང་ནང་ལོགས་ཀྱི་བུམ་པ་གཉིས་ལ་འཁྲུལ་སོང་བ་རེད། འཁྲུལ་བའི་སྐབས་སུ་བུམ་པ་འཛིན་པའི་མིག་ཤེས་ཅིག་ཡོད་རེད་བ། བུམ་པ་འཛིན་པའི་མིག་ཤེས་ཅིག་ཡོད་རེད། དེ་ལྟ་བུའི་བུམ་པ་འཛིན་པའི་མིག་ཤེས་དེ་མངོན་སུམ་འགོག་ཟེར་དུས་མངོན་སུམ་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། གཅིག་བྱས། རྟོག་པ་དུས་ལ་འཁྲུལ་བ་ཟེར་དུས། དེ་ནི་ཕྱི་དྲོའི་དགོང་དག་གི་རྟགས་ལ་སྔ་དྲོའི་རྟགས་ལ་འཁྲུལ་ནས། རྣམ་རྟོག་གི་དགོང་དག་གི་རྟགས་ལ་སྔ་དྲོའི་རྟགས་ལ་འཁྲུལ་ནས། འཁྲུལ་བའི་སྐབས་སུ་རྟགས་འཛིན་པའི་མིག་ཤེས་སྦྱོར་བ་དེ་མངོན་སུམ་འགོག་ཟེར། ཡང་མངོན་སུམ་མ་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་རྣམ་པ་ལ་འཁྲུལ་བ་ཟེར་ན། རྣམ་རྟོག་སྣམ་བུའི་དམར་པོ་དང་བུམ་པའི་དམར་པོ་གཉིས་ལ་འཁྲུལ་བའི་སྐབས་སུ། དམར་པོ་འཛིན་པའི་མིག་གི་སེམས་དེ་ཡང་མངོན་སུམ་འགོག་ཟེར་ན་མངོན་སུམ་ཚད་མ་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། ད་དངོས་གནས་བྱས་ན་རྣམ་རྟོག་དང་བེད་སྐོར་ཁ་ཁ་རེད་བ། ཁོ་ཇུས་གཏོགས་ཡོད། རྣམ་རྟོག་འཁྲུལ་ན་འཁྲུལ། དབང་ཤེས་དང་ཡིད་ཤེས་གཉིས་པོ་དེ་བེད་འཁྲུལ་ཁ་ཁ་རེད་དེ། ཁོས་དེ་འདྲས་ཀྱི་ལབ་ཀྱི་འདུག་ཨང་། དཔེར་ན་ཁང་པའི་ཕྱི་ལོགས་ཀྱི། ད་སེམས་རྣམ་རྟོག་གིས་ཁང་པའི་ཕྱི་ལོགས་ཀྱི་བུམ་པ་དང་ཁང་པའི་ནང་ལོགས་ཀྱི་བུམ་པ་གཉིས་དེ་ལ་འཁྲུལ་འགྲོ་དུས། ཨ་ནི་བུམ་པ་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་མ་རེད་ཟེར་བ་རེད། ཨ་ནི་ཕྱི་དྲོའི་རྟགས་ལ་སྔ་དྲོའི་རྟགས་ལ་འཁྲུལ་ནས། སེམས་རྣམ་རྟོག་གིས་ཕྱི་དྲོའི་རྟགས་ལ་སྔ་དྲོའི་རྟགས་ལ་འཁྲུལ་ནས། རྟགས་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་མ་རེད་ཟེར་བ་རེད། ཡང་ཁོ་གིས། ཨ་ནི་བུམ་པའི་སྣམ་བུ་ལ། དེ་ནི་སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་བའི་སྐབས་ཀྱི། ཨ་ནི་དམར་པོ་འཛིན་པའི་མིག་ཤེས་དེ་མངོན་སུམ་ཚད་མ་མ་རེད་ཟེར་ནས་ཁོས་ལབ་པ་རེད། དེ་དངོས་གནས་བྱས་ན་རེད་དེ་བ་དེ། རྣམ་རྟོག་འཁྲུལ་བས་ན་ཡང་མིག་ཤེས་དེ་མངོན་སུམ་ཚད་མ་རེད་དེ་བ་དེ་ཁོས་མ་རེད་ཟེར་བ་རེད་བ། ད་འདི་སྐྱོན་བརྗོད་དེ་ཚོ། རྟོག་པ་འཁྲུལ་ཡང་དབང་ཤེས་ལ། མི་སྒྲིབ་སྔོ་འཛིན་ཚད་མ་བཞིན་ཟེར་བ་རེད། ད་རྟོག་པ་འཁྲུལ་ན་ཡང་ཟེར་བ། དེ་དཔེར་ན་སྒོ་ཁྱབ་ཀྱི་བུམ་པ་ལ་ཁང་བུ་གི་བུམ་པར་འཛིན་པའི་སྐབས་སུ་རྟོག་པ་འཁྲུལ་བ་རེད། དེ་རྟོག་པ་འཁྲུལ་བ་རེད། རྟོག་པ་འཁྲུལ་བ་ཡིན། རྟོག་པ་འཁྲུལ་སོང་བ་ཡིན་ཙང་དེ་འདྲའི་དེ་ཚད་མ་ཡིན་དོན་ཡོད་མ་རེད། བློ་ལོག་ཤེས་རེད་ཅེས་པ་རེད། ཕྱི་དྲོའི་རྟགས་ལ་སྔ་དྲོའི་རྟགས་འཁྲུལ་བའི་སྐབས་ཀྱི་རྟོག་པ་དེ་འཁྲུལ་བ་རེད། འཁྲུལ་བ་མ་ཟད་བློ་ལོག་ཤེས་རེད་ཅེས་པ་རེད། སྣམ་བུའི་དམར་པོ་ལ་བུམ་པའི་དམར་པོར་འཛིན་པའི་རྟོག་པ་དེ་འཁྲུལ་བ་ཡིན་པ་ལོག་ཤེས་རེད་ཅེས་པ་རེད། བྱས་ཙང་རྟོག་པ་འཁྲུལ་བ་ཡིན་ན་ཡང་དེའི་སྐབས་སུ་ཡོད་པའི་དབང་ཤེས་ཡོད་རེད་བ། དེའི་སྐབས་སུ་ཡོད་པའི་དབང་ཤེས། དཔེར་ན་བུམ་པ་འཛིན་པའི་དབང་ཤེས། ཨ་ནི་ད་ནང་བཞིན་དེ་རེད་བ། ག་སོ་རེད། རྟ་འཛིན་པའི་དབང་ཤེས། ད་ནང་བཞིན་དེ་ནི་ དམར་པོ་འཛིན་པའི་དབང་ཤེས་དེ་ཚོ་མི་སྒྲིབ་ཟེར་ན། མངོན་སུམ་ཚད་མ་ཡིན་པ་ལ་བར་ཆད་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནི་སྔོན་པོ་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་མངོན་སུམ་ཚད་མ་ཡིན་པ་བཞིན་དུ་ད་ལྟའི་དབང་ཤེས་དེ་ཚོ་ཡང་ཚད་མ་རེད་ཟེར་བ་རེད། ཡང་ཁོ་གིས་རྩོད་པ་གཅིག་དེ་རྒྱག་རོགས། འགའ་ཞིག་ཡིན་མིན་མཚུངས་ཞེས་ཟེར། མཚུངས་མིན་ཡུལ་ཐ་དད་ཕྱིར་རོ་ཞེས་པ་དེ། ཁ་ཤས་ཟེར་དུས། མཁས་པ་འགའ་ཤས་ཟེར་དུས་ག་ལ་ཡ་ད། སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཛིན་པའི་སྐབས་སུ། སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་བའི་སྐབས་སུ། དམར་པོ་འཛིན་པའི་མིག་ཤེས་དེ་ད་མངོན་སུམ་ཚད་མ་ཡིན་ན། དུང་སེར་པོ་འཛིན་པའི་དུང་སེར་འཛིན་མིག་ཤེས་དེ་དུང་གི་དབྱིབས་ལ་ཡང་མངོན་སུམ་ཚད་མར་འགྱུར། རྒྱུ་མཚན་མཚུངས་ཟེར་བ་རེད། གལ་སྲིད་དུང་སེར་པོ་འཛིན་པའི་མིག་ཤེས་དེ་དུང་གི་ད་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་ན། སྣམ་བུའི་དམར་པོ་དང་བུམ་པའི་དམར་པོ་འཁྲུལ་པའི་སྐབས་སུ། དམར་པོ་འཛིན་པའི་མིག་ཤེས་དེའང་མངོན་སུམ་ཚད་མ་མིན་པར་མཚུངས། ཡིན་མིན་མཚུངས་ལབ་ཀྱི་འདུག་ཟེར་བ་རེད། དེ་ནི་ལན་དེ་མཚུངས་མིན་ཡུལ་ཐ་དད་ཕྱིར། འོ་ད་དེ་རྩ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་སྐབས་ཀྱི། དེ་ནི་མིག་ཤེས་མངོན་སུམ་ཚད་མ་ཡིན་པ་དང་། དུང་སེར་འཛིན། དུང་སེར་འཛིན་དབྱིབས་ལ་མངོན་སུམ་ཚད་མ་མ་ཡིན་པ་གཉིས་པོ་དེ་རྩ་བ་ནས་མཚུངས་མིན། མཚུངས་ཀྱི་མ་རེད་ཟེར་བ་རེད། སྣམ་བུའི་དམར་པོ་ལ་བུམ་པའི་དམར་པོ་འཁྲུལ་པའི་སྐབས་སུ་ནི་ཡིད་ཀྱི་ཤེས་པ་རེད། ཨ་ནི་ད་ཡིད་ཀྱི་ཤེས་པ་རེད་བ། དེ་ནི་ཡིད་ཀྱི་ཤེས་པ་རེད། དེ་ནི་ད་ལྟ་དེ་དམར་པོ་འཛིན་པའི་མིག་གི་སེམས་དེ་ནི་དབང་པོའི་ཤེས་པ་རེད། དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་གཉིས་ཡུལ་ཐ་དད་ཡིན་དུས་མཚུངས་དོན་རྩ་ནས་ཡོད་མ་རེད་ཅེས་པ་རེད། ལགས་སོ། འོད་ལས་ནོར་བུ་ཉིད་རྟོགས་པ་རྗེས་དཔག་མིན་ཕྱིར་ན། སཱ་ལུའི་མྱུ་གུས་སཱ་ལུ་སོགས། དེ་དག་ཕལ་ཆེར་འཁྲུལ་པར་འགྱུར་ཞེས་པ་སྟེ། ད་འདི་ལབ་དགོས་རྩ་བ་འདྲ་པོ་དེ། གོང་དུ་བོད་པ་ཁ་ཤས་ཀྱིས་ཟེར་དུས། ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ། ཨ་ནི་མངོན་སུམ་ཚད་མ་ཡིན་ལབ་པ་རེད་བ། ད་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་མངོན་སུམ་ཚད་མ་ཡིན་ལབ་དུས། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་ཀྱིས་ད་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་མངོན་སུམ་ཚད་མ་མ་རེད་ཟེར་བ་རེད། དེ་གལ་སྲིད་ད་བཞག་སྟངས་འདྲ་བོ་ཡག་པོ་བཞག་ནས། ཨ་ནི་ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་གཞི་དེར་ནོར་བུ་དཔོག་པའི་སེམས་ལ་བཞག་པ་ཡིན་ན། ཨ་ནི་རྗེས་དཔག་ཚད་མ་ཡོང་སྲིད་ཀྱི་རེད་ཞེས་པ་རེད། ད་འདི་ལ་དེ་ནས་ཁོ་རྣམས་སྐད་ཆ་འདི་ལ་སྣང་བ་མ་འགྲོ་ནས། ཨ་ནི་འདི་ནོར་བུའི་འོད་ལས་ཟེར་བྱུང་བ་རེད་བ། དེ་ཁོས་ཟེར་དུས། དེ་ནས་ཁྱེད་རང་གི་གོང་དུ་ནོར་བུའི་འོད་ལ་ནོར་བུ་འཛིན་པའི་བློ་དེ་མངོན་སུམ་ཚད་མ་མ་རེད། ཡིན་ན་ཡང་བཤད་སྟངས་ཡག་པོ་བྱུང་སོང་བ་ཡིན་ན། ཨ་ནི་ནོར་བུའི་འོད་ཀྱི་རྟགས་ལས་གཞི་དེར་ནོར་བུ་ཧ་གོ་བའི་བློ་དེ་ཨ་ནི་རྗེས་དཔག་ཚད་མ་རེད་ཟེར་ལབ་ཀྱི་འདུག་སྟེ། འདི་རྗེས་དཔག་ཚད་མ་ཡིན་ས་མ་རེད་ཟེར་བར་ཁོས་འོ་འདི་བཤད་རེད་བ། ག་རེ་ཟེར་ན་ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་ནོར་བུའི་འོད་ཀྱི་རྟགས་བེད་སྤྱོད་བྱེད་པ་ལ་བརྟེན་ནས་གཞི་ཁང་པའི་ནང་ལ་ནོར་བུ་ཡོད་པར་རྟོགས་པ་དེ་ཧ་གོ་བའི་སེམས་དེ་ཨ་ནི་རྗེས་དཔག་ཚད་མ་མིན་ཟེར་དགོས་རེད། རྗེས་དཔག་ཚད་མ་མ་རེད་ཟེར་དགོས་རེད། ཁྱོད་རང་གིས་རེད་ལབ་ཀྱི་འདུག་འདི་རྗེས་དཔག་ཚད་མ་རྩ་ནས་མ་རེད་ཞེས་པ་རེད། དེ་ནས་ཕར་ལ་ལན་སྤྲད་དུས་འོ་ན། སཱ་ལུའི་མྱུ་གུས་སཱ་ལུ་སོགས། འབྲས་རྟགས་ཕལ་ཆེར་འཁྲུལ་བར་འགྱུར་ཟེར་ན། སཱ་ལུའི་མྱུ་གུ་ཟེར་ན་འབྲས་ཀྱི་མྱུ་གུ་རེད་བ། འབྲས་ཀྱི་མྱུ་གུ་རྟགས་སུ་བཀོད་ནས་ཨ་ནི་གཞི་ཞིང་ཁ་དེར་སཱ་ལུ་སྟེ་འབྲས་ཀྱི་མྱུ་གུ་ཡོད་པ་ལ། མྱུ་གུ་ཡོད་པར་སྒྲུབ་པ་ལ་སོགས་པའི་འབྲས་རྟགས་ཟེར་ན་འབྲས་བུའི་རྟགས་ཐམས་ཅད་སོ། འབྲས་རྟགས་ཕལ་ཆེར་ཟེར་ན་འབྲས་རྟགས་ཚང་མ་ལ་བརྟེན་པའི་ཨ་ནི་སེམས་ཐམས་ཅད་འཁྲུལ་པ་སྟེ་རྗེས་དཔག་ཚད་མ་མ་ཡིན་པར་འགྱུར་ཟེར་བ་རེད། ད་འདི་ཟེར་དགོས་ར། ཁོ་གིས་ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་ནོར་བུ་རྟོགས་པའི་བློ་དེ་རྗེས་དཔག་ཚད་མ་མ་ཡིན་ན། ཨ་ནི་སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་ལ་བརྟེན་ནས་གཞི་དེར་སཱ་ལུའི་ས་བོན་ཡོད་པར་རྟོགས་པའི་བློ་དེའང་རྗེས་དཔག་ཚད་མ་མ་ཡིན་པར་འགྱུར། དེ་མ་ཡིན་པ་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པའི་གཏན་ཚིགས་ཡོད་རེད། འབྲས་རྟགས་ཐམས་ཅད་ལ་བརྟེན་པའི་བློ་ཐམས་ཅད་ཨ་ནི་འཁྲུལ་པར་འགྱུར་ཟེར་ན་རྗེས་དཔག་ཚད་མ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། འོ་འདི་ལ་ཡ་རེད་བ། དཔེར་ན་སཱ་ལུའི་མྱུ་གུ་སཱ་ལུའི་སོགས། འབྲས་རྟགས་ཕལ་ཆེར་འཁྲུལ་པར་འགྱུར་ཟེར་དུས་འབྲས་བུའི་རྟགས་ཟེར་གྱི་འདུག་བ། འབྲས་བུའི་རྟགས་ཟེར་ན་རྒྱུ་རྟགས་སུ་འབྲས་བུ་རྟགས་སུ་བཀོད་ནས་རྒྱུ་སྒྲུབ་པའི་གཏན་ཚིགས་ལ་འབྲས་རྟགས་ཟེར་གྱི་རེད། འབྲས་རྟགས་ཟེར་དུས་ཡོད་པ་སྒྲུབ་ལ་ཚུལ་གསུམ་ཚང་ཟེར་དུས་ཨ་ནི། འབྲས་བུ་རྟགས་སུ་བཀོད་ནས་གཞི་དེར་རྒྱུ་ཡོད་པར་སྒྲུབ་པ་ལ། དེ་ནས་ཡོད་པར་སྒྲུབ་མཁན་གྱི་རྟགས་དེ་ལ་འབྲས་རྟགས་ཟེར་བ། དཔེར་ན་ སཱ་ལུའི་མྱུ་གུ་རྟགས་སུ་བཀོད་པ་ལ་བརྟེན་ནས་གཞི་དེར་སཱ་ལུའི་ས་བོན་ཡོད་པར་སྒྲུབ་པ་ལ་སོགས་པའི་ནང་ལ། ཨ་ནི་དུ་བ་རྟགས་སུ་བཀོད་ནས་གཞི་དེར་མེ་ཡོད་པར་སྒྲུབ་པ། དེ་ལ་སོགས་པའི་འབྲས་རྟགས། འབྲས་བུའི་རྟགས་ཕལ་ཆེར་ཟེར་ན་འབྲས་བུའི་རྟགས་ཐམས་ཅད་ལ་བརྟེན་པའི་བློ་ཐམས་ཅད་འཁྲུལ་པར་གྱུར་ཟེར་ན་རྗེས་དཔག་ཚད་མ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་བྱེད་སྟངས་གཅིག་པ་རེད་ཟེར་བ་རེད། ཡང་བོད་པ་གཅིག་གིས་འདི་ལབ་རེད། ཁོ་གིས་ཟེར་དུས་རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་དོན་གྱི་ཆ་ལ་ཚད་མ་ཡིན་ཟེར་དུས། ཡང་རྟགས་ཁྱད་མཚར་ཞེ་པོ་ཅིག་བཀོད་ནས། རྟགས་མི་སྲིད་པ། སྒྲུབ་ཆོས་མི་སྲིད་པ། ཆོས་ཅན་མི་སྲིད་པ་ཞིག་བཀོད་ཡོང་པ་རེད། ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར། དཔེར་ན་དབང་ཕྱུག་གིས་བཟོས་པའི་ཐབ་ཚང་བཞིན་ཟེར་ནས་རྟགས་བཀོད་པ་རེད། ད་འདི་རྟགས་དེ། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་ཟེར། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་ཟེར་བའི་དོན་དག་གཅིག་ལ་ལམ་འགྲིག་རེད། འབྲེལ་བ་མ་བྱས་པ་བྱས། རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་སྟེ། དེ་འདྲའི་རྟགས་སུ་བཀོད་པའི་སྐབས་སུ་རྟགས་ཡང་དག་མ་རེད་ཟེར་བ་རེད། ཡིན་ན་ཡང་དོན་དང་ཆ་ལ་ཚད་མ། དོན་དང་ཆ་ལ་ཚད་མ་ཟེར་ན་དོན་དག་གཅིག་རེད། ཡིན་ན་ཡང་དོན་དག་ལ་རྟགས་ཡང་དག་རང་རེད་ཟེར་བ་རེད། ད་འདི་ལ་རྟགས་དང་བསྒྲུབ་བྱ་འཁྲུལ་ན་ཡང་ཟེར་ན་དམིགས་བསལ་འབྲེལ་བ་མ་བྱས་པ་བྱས། རྟགས་དང་བསྒྲུབ་བྱ་འཁྲུལ་ན་སྟེ། རྟགས་ཡང་དག་མ་ཡིན། དོན་དང་ཆ་ལ་ཚད་མ་སྟེ་རྟགས་ཡང་དག་ཡིན་ཟེར་བ་རེད། ད་ཁོ་གིས་འདི་ལབ་འདུག་བ། ཡན་ལག་ཅན་གྱི་ལ་ལ་ཆོས་ཅན། རྟག་པའི་མེ་ཡོད་དེ། དོན་དམ་པའི་དུ་བ་ཡོད་པའི་ཕྱིར། དཔེར་ན་ལྷ་དབང་ཕྱུག་གིས་བཟོས་པའི་ཐབ་ཚང་བཞིན་ཞེས་པའི་རྟགས་དེ་ཟེར་བ་རེད། རྟགས་དང་བསྒྲུབ་བྱ་འཁྲུལ་ན་སྟེ། བཀོད་དུས་སྐབས་ལ་རྟགས་ཡང་དག་གི་མ་རེད་དེ། ཡིན་ན་ཡང་དོན་དང་ཆ་ལ་ཚད་མ་སྟེ་དོན་དག་ལ་ཨ་ནི་རྟགས་ཡང་དག་རང་རེད་ཟེར་བ་རེད། དེ་འདྲའི་བྱས་ནས་བོད་པ་ཁ་ཅིག་ལབ་ཀྱི་འདུག་ཟེར་བ་རེད། ད་འདི་ལ་སྐྱོན་བརྗོད་འདི་རེད་བ། དེ་ལྟའི་རྟགས་ལ་ཚུལ་གསུམ་མེད། བསྒྲུབས་ན་རྟགས་ཀྱི་ཁྱད་པར་མེད་ཟེར་དུས། དེ་ལྟའི་རྟགས་ལ་ཁྱོད་རང་གིས་བཀོད་པ་དེ་ལྟ་བུའི་རྟགས་དེ་རྟགས་ཡང་དག་རྩ་ནས་མ་རེད་ཟེར་བ་རེད། རྟགས་ཡང་དག་ཡིན་ན་ཚུལ་གསུམ་ཚང་དགོས་རྒྱུ་ཡིན་པ་ལ་ཁྱོད་རང་གི་རྟགས་ལ་ཚུལ་གསུམ་རྩ་ནས་ཚང་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གི་ཡན་ལག་ཅན་གྱི་ལ་ལ་ཆོས་ཅན་ཟེར་ཏེ་ཆོས་ཅན་ཤེས་བྱ་ལ་མི་སྲིད། དོན་དམ་རྟག་པའི་མེ་ཡོད་དེ་ཟེར་བའི་མེ་ཤེས་བྱ་ལ་མི་སྲིད། དོན་དམ་པའི་དུ་བ་ཡོད་པའི་ཕྱིར་ཟེར་བའི་དུ་བ་ཤེས་བྱ་ལ་མི་སྲིད། དབང་ཕྱུག་གིས་བྱས་པའི་ཐབ་ཚང་བཞིན་ཟེར་ན་དཔེ་ཤེས་བྱ་ལ་མི་སྲིད་པ་རེད། ཤེས་བྱ་ལ་མི་སྲིད་པ་བཞི་བཀོད་བཞག་དུས་རྟགས་ཡང་དག་ག་འདྲ་ཅིག་ཡོང་གི་རེད་ཟེར་བ་རེད། དེ་ལབ་དུས་ཁོ་གིས་ཡང་ཚུར་ལན་སྤྲད་རོགས། ད་མཁས་པ་ཡང་མ་བཀོད་ཡ་ད་ཁྱད་མཚར་བོ་དེ་འདྲ་བཀོད་པ་རེད་དེ། དོན་དག་ལ་ནམ་རྒྱུན་ནས་བཤད་རྒྱུ་གི་ནམ་རྒྱུན་ནས་བཤད་རྒྱུ་ལ་ཙམ་དུ་བ། ནམ་རྒྱུན་ནས་བཤད་རྒྱུ་མི་རྟག་པའི་ལ། ནམ་རྒྱུན་ནས་བཤད་རྒྱུ་མི་རྟག་པའི་མེ། ནམ་རྒྱུན་གྱི་མི་རྟག་པའི་དུ་བ་དེ་ཚོ་ཟེར་ནས་རྟགས་ལ་འགྲོ་བ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ཟེར་བ་རེད། སྒྲུབ་ལ་ཟེར་ན་ནམ་རྒྱུན་ནས་བཤད་རྒྱུ་ལ། ནམ་རྒྱུན་ནས་བཤད་རྒྱུ་མེ། ནམ་རྒྱུན་ནས་བཤད་པའི་དུ་བ་ཙམ་སྒྲུབ་པར་བྱ་བ་ལ་ཟེར་བ་རེད། དང་པོ་རྟགས་ཀྱི་ཁྱད་པར་དོན་དམ་པའི་དུ་བ། སྒྲུབ་བྱེད་ཀྱི་ཁྱད་པར་རྟག་པའི་མེ། ཆོས་ཅན་གྱི་ཁྱད་པར་ཡན་ལག་ཅན་གྱི་ལ་ཟེར་ཏེ་སྒྲུབ་དགོས་ཀྱི་རེད། འདི་ཚོ་ཚང་མ་མེད་པ་ཡིན་དུས་དེ་ནས་ནམ་རྒྱུན་ནས་བཤད་རྒྱུ་མེ་ཙམ་དུ་བ་ཙམ་ག་བ་ལ་ཡོང་གི་རེད་ཟེར་བ་རེད། དེ་ཡོང་ཐུབ་ཀྱི་མ་རེད་ཅེས་པ་རེད། ད་དེ་ནས་མར་ལ་འདི་འོག་མར་ད་མངོན་སུམ་དང་ཚད་མ་དེ་ཚོ་གི་རང་གི་ཡུལ་ལ་ངེས་ཤེས་འདྲེན་སྟངས་སྐོར་རེད། ཚད་མ་དེ་དག་ངེས་པ་ནི་རང་དང་། ད་དང་པོ་དྲི་བ་བཏང་བ་རེད་བ། ཚད་མ་དེ་དག་ངེས་པ་ནི་རང་དང་གཞན། རང་དང་རང་གཞན་གང་ལས་རྟོགས་ཤེ་ན། ལ་ལ་རང་ལས་ངེས་པར་འདོད། འགའ་ཞིག་གཞན་ལས་ངེས་ཞེས་ཟེར། འདི་དག་གཉིས་ཀའི་ཁྱད་པར་རིགས་པ་དང་རིགས་པ་མེད་པའི་བཞེད་པ་དོར་ཟེར་བ་འདུག་དྲི་བ་དེ་གཅིག་པ་རེད། ང་རང་ཚོ་ལ་བཏང་གི་རེད། ཁོ་ཚོ་ལ་བཏང་གི་ཡོད་རེད། དྲི་བ་གཅིག་པ་གཅིག་རྐྱང་རེད། དེ་ཟེར་དུས་ཁ་ཅིག་གིས་དྲི་བ་རེད་ཡ། ད་ཚད་མ་མངོན་སུམ་དང་རྗེས་དཔག་ཟེར་མཁན་ཅིག་ཡོད་རེད་བ་ཟེར་བ་རེད། ད་ཡོད་དུས་ཚད་མ་མངོན་སུམ་རྗེས་དཔག་དེ་དག་ངེས་པ་ཟེར་ན་རང་ཡུལ་ལ་རང་ཡུལ་འདི་དང་འདི་ལྟ་བུ་ཅིག་འདུག་བསམ་ནས་གཞི་ནས་ཡོད་ན་ནི་ཀླན་ཀ་ལ་འགྲོ་དགོས་རེད། མེད་ན་ནི་ཀླན་ཀ་ལ་མ་འགྲོ་བ་ལྟ་བུ་བྱེད་དགོས་རེད་བ། དེ་ནང་བཞིན་དགག་སྒྲུབ་བྱེད་དགོས་ཡོད་རེད་བ། བྱས་ཙང་ཚད་མ་དེ་དག་ཟེར་ན་ད་ཚད་མ་མངོན་སུམ་དང་རྗེས་དཔག་དེ་དག་རང་གི་ཡུལ་འདི་ལྟ་བུ་འདུག་བསམ་ནས་ངེས་དགོས་ཀྱི་ཡོད་རེད། ངེས་སོང་ན་གཞི་ནས་ད་དགག་སྒྲུབ་ཀྱི་ལས་ཀ་བྱེད་དགོས་ཡོད་རེད། བླང་དོར་གྱི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་རང་གཞན་གང་ལས་རྟོགས་ཟེར་ན་ད་དེ་འདྲའི་གི་ངེས་ཤེས་དེ། ཚད་མ་ཁོ་རང་ཁོ་རང་ལ་བརྟེན་ནས་བྱུང་བ་རེད་དམ། ཡང་ན་ཚད་མ་གཞན་གཅིག་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དྲི་བ་བཏང་བ་རེད་བ། འདི་དྲི་བ་དེ་ང་ཚོ་ལ་བཏང་བ་རེད། ཁོ་ཚོ་ལ་བཏང་བ་རེད་བ། དེ་དུས་ཁ་ཤས་ཀྱིས་ལན་འདི་སྤྲད་པ་རེད། ལ་ལ་རང་ལས་ངེས་པར་འདོད་ཟེར། ད་མཁས་པ་ལ་ལ་ལན་དྲི་བ་དེ་ལན་རང་ལས་ངེས་པར་འདོད་ཟེར། འོ་ད། ཚད་མ་དེ་ཡིད་ནས་བཟུང་ནས་རང་ཡུལ་ལ་རང་ཡུལ་འདི་ལྟ་བུ་འདུག་གོ་སྙམ་པའི་ངེས་ཤེས་དེ་ཁོ་རང་གིས་ཁོ་རང་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་འདུག་ཟེར་བ་རེད། རང་ཁོ་ན་ལ་བརྟེན་བྱུང་བ། ཡང་ཁ་ཤས་གཞན་ལས་ངེས་ཤེས་ཟེར་རེད་ཟེར་ན་མཁས་པ་ཁ་ཤས། ད་ཚད་མ་གིས་རང་ཡུལ་འདི་ལྟ་བུ་འདུག་བསམ་པའི་བསམ་བློ་འདྲ་བོ་དེ་ཚད་མ་གཞན་ལ་བརྟེན་ནས་མཐའ་གཅིག་ཏུ་བྱུང་བ་ཡིན་ཞེས་ཟེར་གྱི་འདུག་ཟེར་བ་རེད། ད་དེ་གཉིས་ཀར་མ་བྱུང་བ་རེད་ཟེར་བ་རེད། དེ་འདྲའི་ལན་འཕྲད་མཁན་གཉིས་པོ་དེ་དག་དེ་དག་གཉིས་ཀས་ཟེར། དེ་དག་གཉིས་ཀས་ཟེར། དེ་ལྟ་བུའི་མཁས་པ་ལན་འཕྲད་མཁན་མཁས་པ་གཉིས་ཀས་ཟེར་བ་རེད། རིགས་པ་ཡང་མ་ཤེས་པའི་རྟགས་རེད་འདུག་རིགས་པ་སྨྲ་བའི་བཞེད་པ་ཡང་དོར་ཟེར་ན། རིགས་པ་སྨྲ་བའི་བཞེད་པ་ཟེར་ན་ཆོས་ཀྱི་གྲགས་པའི་དགོངས་པ་རེད། དོར་ཟེར་ན་ཧ་མ་གོ་བ་རེད། འོ་ད་འདི་ལན་འདི་སྤྲད་མཁན་དེ་རིགས་པ་ཡང་ཤེས་མཁན་ཅིག་རེད་མི་འདུག་རིགས་པ་སྨྲ་བའི་བཞེད་པ་དོར་ཟེར་ན་ཆོས་ཀྱི་གྲགས་པའི་གི་ཨ་ནི་འདོད་པ་འདྲ་བོ་དེ་ཧ་གོ་ཐུབ་མི་འདུག་ཟེར་བ། བྱས་ཙང་ལན་སྤྲད་སྟངས་དེ་མ་རེད་ཟེར་བ་རེད། ད་ང་རང་ཚོ་ལན་ག་འདྲ་སྤྲད་དགོས་རེད་ཟེར་བ། ད་འདི་ཕྱེ་དགོས་རེད་ཟེར་བ་རེད། རང་ལས་ངེས་པ་ཡང་ཡོད་རེད། གཞན་ལས་ངེས་པ་ཡང་ཡོད་རེད་ཟེར་བ་རེད། དཔེར་ན་རང་ལས་ངེས་པ་ཟེར་ད་རང་ལ་བརྟེན་ནས་ཚད་མ་ཁོ་རང་ལ་བརྟེན་ནས་ཨ་ནི་ངའི་ཡུལ་དེ་འདི་འདྲ་ཅིག་འདུག་བསམ་བསམ་ཅིག་ངེས་ཀྱི་རེད་ཟེར་བ་རེད། ཁ་ཤས་ངའི་ཡུལ་འདི་འདྲ་བོ་ཅིག་འདུག་ཟེར་ན་ཁོ་རང་གིས་ངེས་མ་ཐུབ་ན་ཡང་རྗེས་མ་ཚད་མ་གཞན་དག་གིས་རོགས་པ་ཁྲིད་འགྲོ་ཡོང་དུས་ད་ངའི་ཡུལ་དེ་འདི་ཡིན་ས་རེད་བསམ་བསམ་གྱི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། ཨོ་དེ་འདྲའི་རེད་བ། བྱས་ཙང་ད་དེ་ནི་དང་པོ་ངའི་ཡུལ་འདི་ལྟ་བུ་ཅིག་རེད་འདུག་བསམ་བསམ་གྱི་སོ་སོའི་རང་གི་རྐྱེན་བྱས་ནས་ངེས་ཐུབ་མཁན་དེ་འདི་ཚོ་རེད་ཟེར་བ་རེད། དོན་རིག་གཉིས་དང་དོན་རིག་གཉིས་ཟེར་དུས་ཨ་ནི་ད་ལེགས་དཔེར་ན་ག་ཚོད་རེད། དོན་རིག་མངོན་སུམ་དོན་རིག་གཉིས་དང་ཟེར་ན་དོན་བྱེད་སྣང་གི་མངོན་སུམ་དང་གོམས་པ་ཅན་གྱི་མངོན་སུམ་རེད། ད་དཔེར་ན་ཤ་བཙོ་བ་ལྟ་བུ་ཆུ་བསྐོལ་བ་ལྟ་བུ་གི་ལས་ཀ་དེ་དངོས་སུ་བྱེད་མཁན་གྱི་མེ་མཐོང་བའི་དེ་ནི་མངོན་སུམ་ལྟ་བུ་དེ་དོན་བྱེད་སྣང་གི་མངོན་སུམ། གོམས་པ་ཅན་གྱི་མངོན་སུམ་ཟེར་དུས་ཡང་ནས་ཡང་དུ་དཔེར་ན་བུམ་པ་ལྟ་བུ་དེ་ཡང་ནས་ཡང་དུ་མཐོང་ཚར་བའི་ཨ་ནི་མངོན་སུམ་དེ་ལ་གོམས་པ་ཅན་གྱི་མངོན་སུམ་ཟེར་དགོས་རེད། དེ་ལྟ་བུའི་དོན་རིག་གཉིས་ངའི་ཡུལ་དེ་འདི་དང་འདི་ལྟ་བུ་རེད་ཟེར་ན་ཁོ་རང་གིས་ཁོ་རང་གི་ཨ་ནི་བསམ་བློ་འདྲ་བོ་དེ་འཁོར་ཐུབ་ཀྱི་རེད་ཟེར་དགོས་རེད། ཨ་ནི་རང་རིག་ཟེར་དུས་སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་ལ་རང་རིག་ཟེར་དགོས་རེད་བ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་རང་རིག་ཟེར་དགོས་རེད། དེ་འདྲའི་རང་རིག་དེ་ངའི་ཡུལ་འདི་འདྲ་འདུག་བསམ་པའི་བསམ་བློ་དེ་ཁོ་རང་གི་རྐྱེན་གྱིས་ཡོང་གི་ཡོད་རེད་ཟེར་དགོས་རེད། ཨ་ནི་རྗེས་དཔག་ཚད་མ། རྗེས་དཔག་ཚད་མ་གི་རྗེས་དཔག་ཚད་མ་ཁོ་རང་ད་རྣམ་རྟོག་ཡིན་དུས་གང་ལ་ཨ་ནི་རྗེས་དཔག་ཚད་མ་ཁོ་རང་རང་གི་ངའི་ཡུལ་ད་ལ་རྒྱབ་ཀྱི་མེ་ལྟ་བུ་རེད་འདུག་བསམ་པ་རང་ལ་ངེས་ཐུབ་ཀྱི་རེད་ཟེར་དགོས་རེད། འོ་དེ་ཚོ་ད་རང་ལ་ངེས་མཁན་རེད་མ་གཏོགས། མཁས་པ་འགའ་ཞིག་ལན་རང་ཁོ་ན་ལ་ངེས་ཟེར་ན་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། ད་དང་པོ་བ། དང་པོ་བ་ཟེར་ན། ཊེབ་རི་ཀོ་ཌར་དང་པོ་མཐོང་བའི་མངོན་སུམ་དེ། འདི་ཊེབ་རི་ཀོ་ཌར་རེད་འདུག་བསམ་པའི་ངེས་ཤེས་འདྲེན་ཐུབ་ཀྱི་མ་རེད་བ། བྱས་ཙང་ད་འདི་རེད། དེ་ནི། དང་པོ་བ་ཟེར་ན་ཊེབ་རི་ཀོ་ཌར་དང་པོ་མཐོང་བའི་མིག་གི་མངོན་སུམ་དང་གཅིག་བྱས། ཡིད་མ་བདེ་བ་ཟེར་དུས་ག་ལ། རྣམ་རྟོག་དེ་དཔེར་ན། རྣམ་རྟོག་ཡིད་བུད་མེད་མཛེས་པ་ཅིག་ལ་སེམས་འཁོར་འགྲོ་དུས། མིག་གི་ཡུལ་ལ་ཅོག་ཙེ་ལ་སོགས་པ་མཐོང་ན་ཡང་། ཅོག་ཙེ་རེད་འདུག་བསམ་པའི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ལ་ཡིད་མ་བདེ་བའི་མངོན་སུམ་ཟེར་དགོས་རེད་བ། ཨ་ནི་འཁྲུལ་རྒྱུ་ཅན་ཟེར་ན། ཨ་ནི་ནོར་ཡས་ཀྱི་ཉེན་ཁ་ཡོད་པའི་ནོར་ཡས་ཀྱི་ཉེན་ཁ་ཡོད་པའི་ཨ་ནི་མིག་གི་མངོན་སུམ་དེ་འདྲ་ལ་ཟེར་དགོས་རེད། ནོར་ཡས་ཀྱི་ཉེན་ཁ་ཡོད་པའི་ནོར། གཞན་དང་གཞན་ལ་ནོར་ཡས་ཀྱི་ཉེན་ཁ་ཡོད་པའི་ཨ་ནི་མིག་གི་མངོན་སུམ་དེ་འདྲ་ཟེར་དགོས་རེད། དེ་ཚོ་ངའི་ཡུལ་འདི་འདྲ་ཅིག་འདུག་ཟེར་ནས་ད་ངེས་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ཊེབ་རི་ཀོ་ཌར་དང་པོ་མཐོང་བའི་མངོན་སུམ་དེ་གིས། ཊེབ་རི་ཀོ་ཌར་དང་པོ་མཐོང་བའི་མིག་གི་མངོན་སུམ་དེ་གིས། ད་ངའི་ཡུལ་ཊེབ་རི་ཀོ་ཌར་རེད་འདུག་བསམ་པའི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ཨ་ནི། ཡིན་ན་ཡང་ད་རྗེས་མ་ཊེབ་རི་ཀོ་ཌར་ཡང་ནས་ཡང་དུ་མཐོང་སོང་ན་དེ། མཐོང་འགྲོ་དུས་དེ་མཐོང་འགྲོ་དུས་དེ་ནི་གཞི་ནས་ད་སྔས་མ་ངས་མཐོང་རྒྱུ་དེ་ཊེབ་རི་ཀོ་ཌར་རེད་འདུག་བསམ་པའི་ངེས་ཤེས་ཅིག་འདྲེན་གྱི་རེད་ཟེར་དགོས་རེད། བྱས་ཙང་ད་དང་པོ་བ་ཟེར་ཊེབ་རི་ཀོ་ཌར་དང་པོ་མཐོང་བའི་མངོན་སུམ་དེ་ལ་མངོན་སུམ་དང་པོ་བ་ཟེར་གྱི་རེད། འདི། གཞན་ཚད་མ་གཞན་རོགས་པ་ལ་ཁྲིད་ནས་རང་ཡུལ་ལ་ངེས་ཤེས་འདྲེན་གྱི་ཡོད་རེད་ཅེས་པ་རེད། ཨ་ནི་ཡིད་མ་བདེ་བ་དེ་ནང་བཞིན་རེད་བ། བསམ་བློ་དེ་གཞན་དག་ཅིག་ལ་བཏང་ནས། བསམ་བློ་གཞན་དག་ཅིག་ལ་བཏང་ནས་ཨ་ནི་ཅོག་ཙེ་མཐོང་བའི་མིག་གི་སེམས་ལྟ་བུ་དེ་ལ་ཟེར་གྱི་རེད་བ། འདི་ཡང་དེ་ནི་ད་ངའི་ཡུལ་འདི་འདྲ་འདུག་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད་དེ། རྗེས་མ་ཚད་མ་གཞན་དག་ཅིག་ལ་བརྟེན་ཡོང་དུས་ཀོ་ལ་འོ་ད་སྔར་གྱི་མཐོང་ཡས་དེ་ད་ག་རང་ཡིན་པ་འདྲ་ཅོག་ཙེ་ཡིན་ས་རེད་བསམ་ངེས་ཤེས་ཡོང་གི་ཡོད་རེད། བྱས་ཙང་དེ་ཡང་ཚད་མ་གཞན་རྐྱེན་རེད་ཟེར་བ་རེད། ད་འཁྲུལ་རྒྱུ་ཅན་ཟེར་ན་ནོར་ཡས་ཀྱི་ཉེན་ཁ་ཡོད་པའི་ཨ་ནི་མིག་གི་མངོན་སུམ་དེ་འདྲ་ཡོད་རེད་བ། དེ་ཚོ་ད་དེ་ཡང་ཚད་མ་གཞན་ལ་ངེས་པ་རེད། ག་རེ་ཟེར་ན་ཁོ་རང་གིས་ངེས་ཡུལ་འདི་འདྲ་དུ་ངེས་ཀྱི་ཡོད་མ་རེད་དེ། རྗེས་མ་ཚད་མ་གཞན་དག་རོགས་པ་བྱེད་དུས་སྔས་མ་ཡུལ་དེ་འདི་རེད་འདུག་ཟེར་ངེས་ཀྱི་རེད་ཟེར་བ་རེད། འོ་ན་ད་གཞན་ངེས་ཚད་མ་དེ་ཚོ་རང་གིས་ངེས་མ་ཐུབ་པ་ལ་ཚད་མ་གཞན་གཅིག་ལ་བརྟེན་དགོས་རེད་ཟེར། ཚད་མ་གཞན་དེ་ག་རེ་རེད་ཟེར་ན་དེ་ཚོ་རེད། དོན་བྱེད་པ་དང་གོམས་པ་ཅན། རྗེས་སུ་དཔག་པས་ངེས་པར་བྱེད། དོན་བྱེད་པ་ཟེར། ད་དོན་བྱེད་པ་ཟེར་དུས་ཨ་ནི་བཙོ་བ་དང་བསྐོལ་བ་ལ་སོགས་པའི་ལས་ཀ་ངོ་མ་བྱེད་མཁན་མེ་ལྟ་བུ་མངོན་སུམ་དུ་མཐོང་བའི་དེ་ནི་མིག་གི་མངོན་སུམ་ལྟ་བུ་ལ་དོན་བྱེད་པའི་མངོན་སུམ་ཟེར་དགོས་རེད། ལས་ཀ་བྱེད་བཞིན་པར་ལས་ཀ་ག་རེ་ད་མཐོང་ཡག་གི་ལས་ཀ་བྱེད་བཞིན་པའི་ལས་ཀ་བྱེད་བཞིན་པར་མཐོང་བའི་མངོན་སུམ་དེ་ལ་དོན་བྱེད་པའི་མངོན་སུམ་ཟེར་དགོས་རེད་བ། ད་རྒྱང་རིང་པོ་ནས་མར་འབབ་པ་མཐོང་བའི་དུས་གང་ལ་ད་མེ་ཡིན་འདི་མེ་ཡིན་ན་མེ་མ་ཡིན་བསམ་བསམ་གྱིས། ད་རྒྱང་རིང་པོ་ནས་མར་འབབ་པ་ཞིག་མཐོང་བའི་དུས་གང་ལ། དེ་འདྲའི་མར་འབབ་པར་མཐོང་བའི་མིག་གི་མངོན་སུམ་དེ་འཁྲུལ་རྒྱུ་ཅན་གྱི་མངོན་སུམ་རེད་བ། ད་ཁོ་ག་རེ་ཟེར་ན་འཁྲུལ་རྒྱུ་ཅན་རེད། མར་འབབ་པ་དེ་མེ་ཡིན་མེ་མ་ཡིན་པ་ནོར་ཡས་ཀྱི་ཉེན་ཁ་ཡོད་རེད་བ། དེ་འདྲའི་ནོར་ཡས་ཉེན་ཁ་ཡོད་པའི་ད་མར་འབབ་པ་འཛིན་པའི་མིག་གི་མངོན་སུམ་དེ། རྗེས་མ་ཚད་མ་གཞན་དག་རོགས་པ་ཁྲིད་ནས་དོན་བྱེད་པའི་མངོན་སུམ་རོགས་པ་ལ་ཁྲིད་འགྲོ་དུས་དེ་ནི་རོགས་པ་ལ་ཁྲིད་པ་རེད་བ། ག་འདྲའི་རོགས་པ་ཁྲིད་ཟེར་ད། རྒྱང་རིང་པོ་ནས་མར་འབབ་པ་མཐོང་ཡོང་དུས་སྐབས་ལ་དེ་དུས་ད་ངས་མཐོང་ཡ་དེ་མེ་རེད་འདུག་བསམ་པ་ངེས་ཀྱི་མ་རེད་དེ། རྗེས་མ་དེའི་འཁྲིས་ལ་འགྲོ་དུས་འོ་ད་བཙོ་བ་དང་བསྐོལ་བ་ལས་ཀ་ངོ་མ་བྱེད་དུས་སྔས་མ་རྒྱང་རིང་པོ་མཐོང་ཡ་དེ་ད་ག་རང་མེ་རེད་འདུག་བསམ་བསམ་གྱི་ངེས་ཤེས་འདྲེན་ཡོང་གི་རེད་ཟེར་བ་རེད། གོམས་པ་ཅན་ཟེར་ན་དེ་ནི་ཡང་ནས་ཡང་དུ་མཐོང་བ། ཡང་ནས་ཡང་དུ་མཐོང་བའི་མངོན་སུམ་དེ་རེད། དེའི་རྐྱེན་བྱས་ནས་ད་དེ་ནི་རྒྱང་རིང་པོ་ནས་མར་འབབ་པ་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། དེ་ལམ་སང་ཁོ་རང་ངས་མཐོང་ཡ་དེ་མེ་རེད་བསམ་གི་མ་རེད་དེ། དེ་ནི་བསམ་བློ་ཞིབ་ཆ་བཏང་ཡོང་དུས། བསམ་བློ་ཞིབ་ཆ་བཏང་ཡོང་དུས་སྔར་མེ་ཡང་ཡང་མཐོང་ཚར་བའི་གོམས་ཆ་དེ་ཡོད་པ་ཡིན་དུས། ཡ་ད་གང་ལྟར་ཡང་མེ་འབར་སྟངས་ཕ་གི་ལ་ལྟ། འབར་སྟངས་མར་འབབ་པ་ཕ་གི་གི་བཟོ་ལྟ་དང་འབར་སྟངས་ལ་གང་ལྟ་ན་ཡང་མེ་མ་གཏོགས་འགྲོ་ས་མི་འདུག་བསམ་བསམ་གྱི་ཨ་ནི་བསམ་བློ་ཅིག་འཆར་ཡོང་དུས་ཨ་ནི་གཞི་ནས་མེ་ཡིན་པ་ངེས་ཡོང་གི་རེད་ཟེར་བ་རེད། ཡང་ན་རྗེས་སུ་དཔག་པས་ངེས་པར་བྱེད་ཟེར་ན། ཡང་ན་རྗེས་སུ་དཔག་པས་ཟེར་ན་རྒྱུ་མཚན་ལ་བརྟེན་ནས་རྗེས་སུ་དཔག་པས་ཟེར། ད་ཡང་ན་རྗེས་སུ་དཔག་པའི་ཚད་མ། རྗེས་སུ་དཔག་པའི་ཚད་མ་ལ་བརྟེན་ནས་ཨ་ནི་རང་ཡུལ་དེ་དེ་དང་དེ་ཡིན་པ་ལ་ངེས་པ་འདྲེན་ཐུབ་ཀྱི་རེད་ཟེར་བ་རེད། འོ་དེ་འདྲ་རེད། བྱས་ཙང་ངེས་ཤེས་འདྲེན་སྟངས་དེ་འདྲ་རེད་ཟེར་བ་རེད། ད་ཁ་ཤས་ཀྱིས་ད་ནི་ང་ཚོ་ད་རང་ངེས་ཚད་མ་དང་གཞན་ངེས་ཚད་མ་དང་གཉིས་བཤད་པ་རེད་བ། དེ་ཁ་ཤས་སུ་རང་ངེས་ཚད་མ་ཟེར་ན་ཡོད་རེད་མ་གཏོགས་གཞན་ངེས་ཚད་མ་ཟེར་ན་ཡོད་མ་རེད་ལབ་མཁན་ཅིག་འདུག་ཟེར་བ་རེད། ཁ་ཅིག་ཡུལ་དང་ངོ་བོ་ལ་བརྟགས་ནས་གཞན་ངེས་མི་སྲིད་ཕྱིར་ཟེར་དུས། ཁ་ཤས་ཟེར་དུས་ཡུལ་ལ་བསམ་བློ་བཏང་། ངོ་བོ་ལ་བསམ་བློ་བཏང་ནས་ཟེར་བ་རེད། ཡུལ་དང་ངོ་བོ་ལ་བརྟགས་ནས་ཟེར་དུས། ད་ཡུལ་ལ་བསམ་བློ་བཏང་ངོ་བོ་ལ་བསམ་བློ་བཏང་ནས་གཞན་ངེས་ཚད་མ་རྩ་ནས་མི་སྲིད་ཟེར་གྱི་ལབ་མཁན་འདུག་ཟེར་བ་རེད། དཔེར་ན་ཡུལ་ལ་བསམ་བློ་གཏོང་སྟངས་འདྲ་པོ་དེ། ཡ་ད། དང་པོ་བ་དང་ཡིད་མ་བདེ་ཟེར་བའི་སྐབས་སུ། ད་ངེས་བྱེད་ཚད་མ། ངེས་བྱེད་ཚད་མ་དང་པོ་བ་དང་། ངེས་བྱེད་ཀྱི་ཚད་མ་དོན་བྱེད་པ་དང་ངེས་བྱེད་དང་ངེས་བྱ་གཉིས་དགོས་རེད་བ། འདི་སྐབས་ལ་ངེས་པར་བྱ་བ་ཨ་ནི་དང་པོ་བ་ལྟ་བུ། ངེས་པར་བྱེད་པ་དོན་བྱེད་པ་ཅན་ལྟ་བུ་ཟེར་བ། འདི་ལྟ་བུའི་ངེས་པར་བྱ་བ་དང་ངེས་པར་བྱེད་པའི་ཚད་མ་གཉིས་དེ་ཡུལ་གཅིག་རེད་དང་ཡུལ་ཁ་ཁ་རེད་ཟེར་བ་རེད། འོ་ཡུལ་གཅིག་ཡིན་ན་དེ་ནི་ངེས་བྱེད་ཚད་མ་གོམས་པ་ཅན་ཡང་ན་ངེས་བྱེད་ཚད་མ་དོན་བྱེད་སྣང་ཅན་དེ། དེ་ནི་བཅད་ཤེས་ཆགས་ཀྱི་རེད་མ་གཏོགས་མངོན་སུམ་ཚད་མ་ཆགས་ཀྱི་མ་རེད་ཟེར་བ་རེད། ད་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་ཁ་ཁ་ཡིན་ན། ཨ་ནི་ད་གཅིག་གི་ཡུལ་དངོས་པོར་འགྲོ་དུས་ཅིག་ཤོས་ཀྱི་ཡུལ་དངོས་མེད་ཆགས་ཚར་བ་རེད། དེ་ནི་ངེས་ཤེས་འདྲེན་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་ཡུལ་ལ་བསམ་བློ་བཏང་ན་རང་གཞན་ངེས་ཀྱི་ཚད་མ་ཟེར་བའི་མི་སྲིད་ཟེར་བ་རེད། ད་ངོ་བོ་ལ་བསམ་བློ་བཏང་ན་ཡང་གཞན་ངེས་ཚད་མ་མི་སྲིད་ཟེར་བ་རེད། ག་རེ་ཟེར་ན། ཚད་མ་ཁོ་རང་སྒྲོ་འདོགས་བཅད་མ་ཐུབ་ན་ནི་ཚད་མ་མ་རེད། སྒྲོ་འདོགས་བཅད་ཐུབ་ན་ནི་ད་ག་རང་རང་ངེས་ཚད་མ་ཆགས་ཚར་བ་རེད། དེ་ནི་གཞན་ངེས་ཚད་མ་མི་སྲིད་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། འོ་དེ་འདྲའི་ལབ་མཁན་ཐམས་ཅད་ད། དེ་ནི་རང་ངེས་ཚད་མ་དང་གཞན་ངེས་ཚད་མ་གི་རྣམ་གཞག་ཧ་མ་གོ། ཨ་ནི་མངོན་སུམ་དེ་རྟོག་གྲོལ་མ་འཁྲུལ་བ་ཙམ་ལ་ཚད་མར་འགྲོ་བ་དེ་ཡང་ཧ་མ་གོ། དེ་ཧ་མ་གོ་བའི་རྐྱེན་གྱིས་ཨ་ནི་མཁས་པ་དེ་དག་གིས་མངོན་སུམ་དང་རྟོག་པའི་བྱེད་པར་འདྲེས་པ་སྟེ་ཟེར་དུས། མངོན་སུམ་དང་རྟོག་པའི་བྱེད་པར་འདྲེས་པ་ཟེར་དུས་དེ་ནི་མངོན་སུམ་ཁོ་རང་དེ་ནི་རྣམ་རྟོག་གི་རང་བཞིན་ལ་ཁས་བླངས་སོང་བ་རེད་ཟེར་བ་རེད། ད་སྣང་བ་དངོས་པོའི་ཡུལ་ཅན་ཉིད། སེལ་བ་ལ་ནི་དགག་སྒྲུབ་གཉིས། དགག་པ་སྒྲུབ་པ་སྤོང་བ་དང་། མི་སྤོང་བ་ཡི་སྒོ་ནས་གཉིས་ཟེར། སྣང་བ་ཟེར་ན་མངོན་སུམ་རེད། དངོས་པོའི་ཡུལ་ཅན་ཟེར་ན། སྣང་བ་ཟེར་ན་མངོན་སུམ་རེད་བ། མངོན་སུམ་གྱི་ཡུལ་དེ་རྫས། དོན་བྱེད་ནུས་པ་རྐྱང་པ་རེད་ཟེར། བྱས་ཙང་མངོན་སུམ་གྱི་ཡུལ་ལ་དགག་སྒྲུབ་ཡོད་མ་རེད་ཟེར་བ་རེད། སྣང་བ་དངོས་པོའི་ཡུལ་ཅན་ཡིན་ཟེར། སྣང་བ་ཟེར་ན་མངོན་སུམ་རེད་བ། དངོས་པོའི་ཡུལ་ཅན་ཟེར་ན་རྫས་སུ་གྲུབ་པ་རེད། ད་དེར་སྣང་བ་དངོས་པོའི་ཡུལ་ཅན་ཟེར་དོན་དག་རྡོག་རྡོག་འདྲ་པོ་དེ་མངོན་སུམ་གྱི་ཡུལ་དེ་རྫས་སུ་གྲུབ་པ་དོན་བྱེད་ནུས་པའི་དངོས་པོ་རེད་ཟེར་བ་རེད། བྱས་ཙང་མངོན་སུམ་གྱི་ཡུལ་ལ་དགག་སྒྲུབ་ཡོད་མ་རེད་ཟེར་བ་རེད། སེལ་བ་ལ་ནི་དགག་སྒྲུབ་གཉིས་ཟེར་ན་སེལ་བ་ཟེར་ན་རྣམ་རྟོག་རེད། རྣམ་རྟོག་གི་ཡུལ་ལ་དགག་པ་ཡང་ཡོད་རེད། སྒྲུབ་པ་ཡང་ཡོད་རེད་ཟེར་བ་རེད། དགག་པ་ཟེར་ན་ཕར་བཀག་ནས་ཕར་གཅིག་བཀག་ནས་རྟོགས་པར་བྱ་བ་དེ་ལ་ཕར་གཅིག་བཀག་ནས་ཤེས་པར་བྱ་བ་དེ་ལ་དགག་པ་ཟེར་བ་རེད། དཔེར་ན་བུམ་པ་ཕར་བཀག་ནས་རྟོགས་པར་བྱ་བ་དེ་དགག་པ་རེད་བ། བུམ་མེད་ལྟ་བུ་རེད་བ། སྒྲུབ་ཟེར་དུས་གང་ན་ཚུར་གཅིག་བསྒྲུབས་ནས་རྟོགས་པར་བྱ་བ། ཚུར་གཅིག་བསྒྲུབས་ནས་ཤེས་པར་བྱ་བ་དེ་ལ་སྒྲུབ་པ་ཟེར་གྱི་རེད། བྱས་ཙང་སེལ་བ་ལ་ནི་དགག་སྒྲུབ་གཉིས་ཟེར་ནས་རྣམ་རྟོག་གི་ཡུལ་ལ་དགག་པ་བུམ་མེད་ལྟ་བུ། བུམ་པ་མེད་པ་ལྟ་བུ། སྒྲུབ་པ་བུམ་པ་ལྟ་བུ་གཉིས་ཀ་ཡོད་རེད་ཟེར་བ་རེད། དགག་པ་སྒྲུབ་པ་ད་དེ་ན་དགག་པ་ལ་དབྱེ་ན་ཟེར་བ་རེད། དེ་ནི་དགག་པ་སྒྲུབ་པ་སྤོང་བ་དང་མི་སྤོང་བ་ཡི་སྒོ་ནས་དབྱེ་ཟེར་དུས། དེ་འདྲའི་རྣམ་རྟོག་ཡུལ་དུ་གྱུར་པའི་དགག་པ་དེ་ལ་དབྱེ་བ་ཡིན་ན་ཟེར་བ་རེད། སྒྲུབ་པ་སྤོང་བ་ཟེར་དུས། སྒྲུབ་པ་སྤོང་བ་ཟེར་ན་དེ་ནི་ཆོས་དེ་བཀག་པའི་བཀག་ཤུལ་དུ་ཆོས་གང་ཡང་མི་འཕེན་པ་དེ་ལ། སྒྲུབ་པ་སྤོང་བ་ཟེར་དུས་ཆོས་དེ་བཀག་པའི་བཀག་ཤུལ་དུ་ཆོས་གཞན་དག་རྩ་ནས་མི་འཕེན་པ་དེ་ལ་ནི་དེ་མེད་དགག་ཟེར་གྱི་རེད། མེད་དགག་དཔེར་ན་བུམ་པ་བཀག་པའི་བཀག་ཤུལ་དུ་ཆོས་གཞན་གང་ཡང་མ་འཕེན་པ་རེད། དེ་ལ་དེ་ནི་བུམ་མེད་ཟེར་ནི་རེད། མེད་དགག་ཟེར་གྱི་རེད་ཅེས་པ་རེད། མི་སྤོང་བ་ཟེར་ན། ཆོས་དེ་བཀག་པའི་བཀག་ཤུལ་དུ་ཆོས་གཞན་གཅིག་འཕེན་པ་རེད། དཔེར་ན་བུམ་པ་མེད་པའི་ས་ཕྱོགས་ཟེར་དུས། ཆོས་བུམ་པ་གང་བཀག་པ་རེད་དེ། ཡིན་ན་ཡང་དེ་བཀག་པའི་བཀག་ཤུལ་དུ་ས་ཕྱོགས་གཙང་མ་གཅིག་ཤུགས་ལ་ཤེས་སོང་བ་རེད། དེ་འདྲ་དེ་ལ་མ་ཡིན་དགག་ཟེར་གྱི་རེད། དེ་འདྲ་གཉིས་ཡོད་ཟེར་གྱི་རེད། ཁ་ཅིག་དངོས་རྟོགས་དངོས་ཤུགས་སྒོ་ནས་ཀྱང་སྒྲུབ་དང་སྒྲུབ་པ་དང་སྒྲུབ་པ་དང་ནི་འགོག་ཅེས་ཟེར་ཟེར་ན། བོད་པ་ཁ་ཅིག་དངོས་རྟོགས་ཤུགས་རྟོགས་ཁས་ལེན་པ་རེད་བ། དངོས་གནས་བྱས་ན་དངོས་རྟོགས་ཤུགས་རྟོགས་ཡོད། བོད་པ་དེ་ཚོ་དངོས་རྟོགས་དང་ཤུགས་རྟོགས་ཀྱི་སྒོ་ནས་ཀྱང་དེ་ནི་བསྒྲུབ་བྱ་སྒྲུབ་པ་དང་དགག་བྱ་འགོག་པའི་རྣམ་གཞག་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར་བ་རེད། བོད་པ་ཚོ་དངོས་རྟོགས་ཟེར་ན་དོན་དེ་ཉིད་ཀྱི་རྣམ། ཁ་ཅིག་དངོས་རྟོགས་དངོས་ཤུགས་སྒོ་ནས་ཀྱང་སྒྲུབ་དང་སྒྲུབ་པ་དང་སྒྲུབ་པ་དང་ནི་འགོག་ཅེས་ཟེར་ཟེར་ན། བོད་པ་ཁ་ཅིག་དངོས་རྟོགས་ཤུགས་རྟོགས་ཁས་ལེན་པ་རེད་བ། དངོས་གནས་བྱས་ན་དངོས་རྟོགས་ཤུགས་རྟོགས་ཡོད། བོད་པ་དེ་ཚོ་དངོས་རྟོགས་དང་ཤུགས་རྟོགས་ཀྱི་སྒོ་ནས་ཀྱང་དེ་ནི་བསྒྲུབ་བྱ་སྒྲུབ་པ་དང་དགག་བྱ་འགོག་པའི་རྣམ་གཞག་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་ཟེར་བ་རེད། བོད་པ་ཚོ་དངོས་རྟོགས་ཟེར་ན། དོན་དེ་ཉིད་ཀྱི་རྣམ་པ་སྣང་བའི་སྒོ་ནས་སྒྲོ་འདོགས་གཅོད་མཁན་དེ་ལ་དངོས་རྟོགས། ཤུགས་རྟོགས་ཟེར་ན་དོན་གཞན་གྱི་རྣམ་པ་སྣང་བའི་སྒོ་ནས་སྒྲོ་འདོགས་གཅོད་མཁན་དེ་ལ་ཤུགས་རྟོགས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་བོད་པ་ཁ་ཅིག་གིས་དངོས་རྟོགས་དང་ཤུགས་རྟོགས་གཉིས་ཀྱི་སྒོ་ནས་དེ་ནི་བསྒྲུབ་བྱ་སྒྲུབ་ཐུབ་པ་དང་དགག་བྱ་འགོག་ཐུབ་པ་ཡིན་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་དེ་འདྲའི་དངོས་རྟོགས་ཤུགས་རྟོགས་རྩ་ནས་ཡོད་མ་རེད་ཟེར་བ་རེད། ད་ཁྱེད་རང་གི་བཤད་སྟངས་དེར་བྱས་པ་ན་རྗེས་དཔག་ཤུགས་རྟོགས་ཉིད་དུ་གྱུར་ཟེར། རྗེས་དཔག་ཚད་མ་དེ་ཤུགས་རྟོགས་ཆགས་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན་ཁྱེད་རང་གི་བཞག་རྒྱུའི་མཚན་ཉིད། ཨ་ནི་ཤུགས་རྟོགས་ཀྱི་མཚན་ཉིད་དོན་གཞན་གྱི་རྣམ་པ་སྣང་བའི་སྒོ་ནས་སྒྲོ་འདོགས་གཅོད་པ་ཟེར་མཁན་དེ་རྗེས་དཔག་ཚད་མ་ལ་ཚང་འདུག་ཟེར་བ་རེད། དེ་རེད། གལ་སྲིད་ཁོ་གིས་འོ་ད་རྗེས་དཔག་ཚད་མ་ཤུགས་རྟོགས་མིན། མིན་ན་ཟེར་དུས་རྗེས་དཔག་ཚད་མ་ཤུགས་རྟོགས་མིན། རྗེས་དཔག་ཟེར་ན་རྟགས་ལ་ལྟོས་དགོས་ཀྱི་རེད། ཤུགས་རྟོགས་རྟགས་ལ་མི་ལྟོས་ཟེར་བ་ཡིན་ན་དེ་ནི་ཚད་མ་གསུམ་པར་གྱུར་ཟེར། དེ་ནི་ཤུགས་རྟོགས་ཟེར་མཁན་ནི་ཚད་མ་གསུམ་པ་ཆགས་འགྲོ་གི་རེད་ཟེར་བ་རེད། འདོད་ན་གཞལ་བྱ་གཉིས་ཡོད་ཚད་མ་གཉིས་ཟེར་བའི་རྣམ་གཞག་དང་འགལ་འགྲོ་གི་རེད་ཟེར་བ་རེད། ད་ལྟ་ང་ཚོ་གོང་ལ་དགག་པ་སྒྲུབ་པ་སྤོང་བ་དང་ཟེར་དུས་དགག་པ་ལ་དབྱེ་ན་གཉིས་ཡོད་རེད་ཅེས་མ་གཏོགས་སྒྲུབ་པ་ལ་དབྱེ་བ་མ་ཤེས་པ་རེད། ད་སྒྲུབ་པ་ལ་འདི་འདྲ་ཡོད་རེད་ཟེར་བ་རེད། དེ་ནི་དོན་དང་ཤེས་པ་ཡིན་པ་དང་ཡོད་པའི་དབྱེ་བས་གཉིས་གཉིས་གཉིས་ཟེར་ན། དོན་དང་དབྱེ་གཞི་དོན་དང་དབྱེ་གཞི་ཤེས་པ་ལ་ཟེར་བ་རེད། དེ་ནི་ཡིན་པ་དང་ཡོད་པའི་དབྱེ་བས་གཉིས་གཉིས་བྱས་པ་ཡིན་དུས་སྒྲུབ་པ་ལ་བཞི་ཆགས་འགྲོ་གི་རེད་ཟེར། དོན་ནི་ཡིན་པ། དོན་ནི་ཡོད་པ། ཤེས་པ་ཡིན་པ། ཤེས་པ་ཡོད་པ། དཔེར་ན། དོན་ཅོག་ཙེ་ཡིན་པ། ཅོག་ཙེ་ཡོད་པ། ཤེས་པ་མིག་གི་རྣམ་ཤེས་ལྟ་བུ་ཡིན་པ། མིག་གི་རྣམ་ཤེས་ལྟ་བུ་ཡོད་པ་ཟེར་ན་དེ་ནི་སྒྲུབ་པ་ལ་བཞི་ཆགས་ཀྱི་རེད་ཟེར་བ་རེད། དགག་པ་དེ་ཉིད་ལྡོག་པ་བཞི། དགག་པ་ལ་ཡང་སྒྲུབ། དགག་པ་ལ་ཡང་ཡང་ན་མེད་དགག་དང་མ་ཡིན་དགག་བཞག་ཆོག་གི་རེད། ཡང་ན་དགག་པ་ལ་ཡང་དགག་པ་ལ་དབྱེ་ན་ཡང་སྒྲུབ་པ་དེ་ཉིད་ཕར་མགོ་མཇུག་ལོག་བཞག་པ་ཡིན་ན་ཡང་བཞི་ཆགས་ཀྱི་རེད་ཟེར་བ་རེད། དོན་ཡོད། དོན་མེད་པ། དོན་མིན་པ། ཤེས་པ་ཡིན་པ། ཤེས་པ་མེད་པ་ཟེར་ནས་བཞི་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་དགག་སྒྲུབ་དེ་རྣམ་རྟོག་ཡུལ་ལ་ཡོད་རེད་ཟེར་བ་རེད། དགག་སྒྲུབ་དེའང་ཚད་མས་གྲུབ་ཟེར། དེ་ལྟ་བུའི་རྣམ་རྟོག་གི་ཡུལ་དུ་གྱུར་པའི་དགག་སྒྲུབ་དེ་ཡང་ཚད་མས་གྲུབ་ཟེར་ན། ཚད་མ་ལ་བརྟེན་ནས་སྒྲུབ་བྱེད་དགོས། ཚད་མ་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ད་ག་སེ་དགག་སྒྲུབ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དགག་སྒྲུབ་བྱེད་པའི་གཞི་དེ་ཚད་མ་ལ་རག་ལས་ཀྱི་རེད་ཟེར་བ་རེད། དེ་རེད་བ། ད་ཡང་ཁོ་གིས་དྲི་བ་བརྩམས་པ་རེད། ད་ཁྱེད་རང་ ཁ་ཅིག་དངོས་རྟོགས་ཤུགས་རྟོགས། ཁ་ཅིག་དངོས་ཤུགས་སྒོ་ནས་ཀྱང་སྒྲུབ་པ་དང་ནི་འགོག་ཅེས་ཟེར་ཞེས་པའི་སྐབས་སུ་ཨ་ནི་ཤུགས་རྟོགས་བཀག་སོང་ཟེར་བ་རེད། ཤུགས་རྟོགས་བཀག་གི་འདུག་བ་ཟེར་བ་རེད། ཡིན་ན་ཡང་དེ་ནས་ཆོས་ཀྱི་གྲགས་པའི་གཞུང་གི་སྐབས་འགའ་ཞིག་ལ་ཤུགས་ལས་རྟོགས་པ། དོན་གྱིས་གོ་བ་ཟེར་མཁན་གྱི་གསུངས་པ་འདུག་འདི་ག་རེ་རེད། ཤུགས་རྟོགས་མ་རེད་པས་ཟེར་བ་ཡིན་ན། འདི་ཤུགས་རྟོགས་མ་རེད་ཟེར་བ་རེད། གང་ན་ག་རེ་ཟེར་ན། བྱེད་པའམ་བྱེད་པ་ཉིད་ལ་དགོངས་ཟེར་ན། ཨ་ནི་ཚད་མའི་བྱ་བ། མངོན་སུམ་ཚད་མའི་བྱ་བའམ། ཡང་ན་རྗེས་དཔག་ཟེར་ན་གློ་བུར་བའི་རྗེས་དཔག་ལ་དགོངས་ནས་ཨ་ནི་ཤུགས་ལ་རྟོགས་པའམ་དོན་གྱིས་གོ་བ་ཟེར་ནས་གསུངས་པ་རེད་མ་གཏོགས། ཁྱེད་རང་གི་ཤེས་རྒྱུད་ཤུགས་རྟོགས་ཡོད་པའི་དབང་དུ་བྱས་ནས་གསུངས་པ་མ་རེད་ཟེར་བ་རེད། ད་ཚད་མ་རིགས་པའི་གཏེར་ལས་མཚན་ཉིད་བརྟག་པ་རབ་ཏུ་བྱེད་པ་དང་བརྒྱད་པའོ། ལ།